བཀྲ་ཤིས་བདེ་ལེགས་སྐུ་ཞབས། ལགས་སོ་སྐུ་ཞབས། ངའི་མིང་ལ་འཇམ་དབྱངས་ལབ་ཀྱི་ཡོད། ད་ང་ད་ལོ་ལོ་80ཐམ་པ་ཏག་ཏག་སླེབས་ཡོང་གི་ཡོད། གཞིས་ཆགས་འདིའི་མིང་ལ་ཕུན་ཚོགས་གླིང་། ཨོ་རི་ས་ཕུན་ཚོགས་གླིང་ཟེར་གྱི་ཡོད་རེད་ལགས། ཨ་ནི་ང་བོད་ལ་སྐྱེས་ས་དེ་ལྷོ་གདོང་དཀར་ཟེར་ས་དེ་ལ་ཡིན། ད་ངའི་ཁྱིམ་ཚང་འདིའི་མིང་ལ་ཟངས་ཡུལ་དགོན་པ་ལབ་ཀྱི་ཡོད། ལྷོ་གདོང་དཀར་ཟངས་ཡུལ་དགོན་པ་ཞེས་ལབ། ད་ངའི་པ་ཕ་འདི་སྔོན་མ་ད་མངའ་བདག་ཉང་གི་རིགས་རྒྱུད་དེ་འདྲ་ཡིན། ཨ་ནི་ང་ཚོའི་ནང་འདི་ཨ་ནི་དགོན་པ་འདིའི་མིང་ལ་ཟངས་ཡུལ་དགོན་པ་ཟེར་གྱི་རེད། ཨ་ནི་གཏེར་སྟོན་རཏྣ་གླིང་པའི་གདན་ས་རེད་ཤག་ད་དེང་སང་འདུག་སེ་བྱེད་དུས་གང་ལའང་ངའི་མི་ཚང་འདིའི་མིང་དེ་འདྲ་རེད་ཟེར་གྱི་ཡོད། ཟངས་ཡུལ་དགོན་པ། པ་ཕའི་མིང་ལ་བསོད་ནམས་ཡེ་ཤེས་ལབ་ཀྱི་ཡོད། ཨ་མའི་མིང་ལ་སྐལ་བཟང་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ད་ནང་མི་ག་ཚོད་ཟེར་ན། ང་ཚོ་པ་ཕ་ཨ་མ་ལ་སྤུ་གུ་11བྱུང་ཤག་སྤུ་གུ་11ནང་ནས་བོད་ལ་སྤུ་གུ་གཅིག་ལྷག་ཤག་གཅིག་གྲོངས་ཤག་གཞན་དག་རྒྱ་གར་ས་ཐོག་མར་སླེབས་ཡོད། རྒྱ་གར་ས་ཐོག་སླེབས་ནས་ད་རྒྱ་གར་ས་ཐོག་སླེབས་ནས་མར་གྲོངས་པ་དེ་བཞི་ཙམ། ད་ནང་ང་ཚོ་སྤུན་ཀྱག་ཕལ་ཆེར་མ་གཅིག་ལྔ་ཙམ་ཞིག་ཡོད། ད་བོད་ལ་ཞུ་དུས་པཱ་ལགས་ཁྱེད་རང་ཚོ་ད་ས་ཞིང་འདྲ་བོ་ག་འདྲ་ཕྱག་ལས་ག་རེ་གནང་ནས་ས་མ་འབྲོག་ཡིན་ན། ད་བོད་ལ་ཡིན་རྒྱུ་ས་མ་འབྲོག་འདྲ་ཅིག་རེད། ཡིན་ན་ད་ང་ཚོའི་གི་བོད་ལ་བསྡད་དུས་ང་ཚོ་ཁྲལ་འུ་ལག་རྒྱུག་དགོས་ཀྱི་མི་འདུག་ག་རེ་བྱས་རེད་ཟེར་ན། ང་ཚོའི་པཱ་ལགས་ཆགས་མཁན་དེ་གི་མི་ཁུངས་ཀྱི་ཐོག་ནས་ཨ་ནི་སྤུ་གུ་བུ་འདྲ་སྐྱེས་པ་ཡིན་ན་ཨ་ནི་སེ་ར་བྱེས་ལ་གྲྭ་པ་ལ་བཏང་དགོས་ཀྱི་འདུག་སྤུ་གུ་བུ་མོ་འདྲ་ཡིན་ན་མཚོན་ན་དགོན་རྩེ་རིན་པོ་ཆེ་ལ་ད་དེ་དུས་སྒང་ལ་ཆེ་རྒྱས་ཟེར་གྱི་བོད་ཀྱི་དཔེ་ཤག་དེ་འདྲས་ཀྱི་ཁྲལ་རྒྱག་དགོས་ཀྱི་འདུག་མ་གཏོགས་གཞན་དག་ང་ཚོ་ཨ་ནི་རྫོང་གི་ཁྲལ་དང་དེ་འདྲས་འུ་ལག་དང་དེ་འདྲས་རྒྱུག་དགོས་ཀྱི་མི་འདུག་ཨ་ནི་ང་ཚོ་བསྡད་དུས་སྒང་ང་ཚོའི་གི་འབྲོག་པ་དེ་ཚོ་སོ་སོའི་དུད་འགྲོ་སེམས་ཅན་ཡོད་རེད་བ། དེ་ཚོ་ས་ཆ་ག་པར་ཅིག་ལ་བསྡད་པ་ཡིན་ན་ལས་བསྡད་ཆོག་པའི་གི་ཆོག་མཆན་འདུག་འདི་ངའི་ས་རེད། བསྡད་ཆོག་མི་ཡོང་ཟེར་མཁན་སུ་གཅིག་མི་འདུག་ད་དེ་ཡིག་ཆ་དེ་ཚོ་ང་ཚོས་འཁྱེར་ཡོད་རེད། སྡེ་པ་གཞུང་གི་དམ་ཕྲུག་མ་བཏང་ཡོང་ངེས་ཡིན་ན་ད་དེ་ཚོ་འབྲུག་ལུང་པ་ལ་ལྷག་སོང་བ་རེད། འོ་དེ་འདྲས་རེད། དེ་ནས་ད་ལྟ་ད་རྒྱ་མི་གིས་བོད་ལ་བཙན་འཛུལ་བྱེད་དུས་ཙམ་པ་པཱ་ལགས་དགུང་ལོ་ག་ཚོད་ཟིན་ན། ང་དེ་དུས་སྒང་ལོ་13ད་14ཟ་མ་ཟིན་གྱི་དེ་འདྲས་ཅིག་རེད་ལགས། དེ་ནས་ད་ཕ་མ་དེ་ཚོ་ད་རྒྱ་མི་གིས་བཙོན་ཁང་བཅུག་སྡུག་པོ་བཏང་ཡིན་ན་ག་འདྲ་ཡིན་ན། ཕ་མ་དེ་འདྲའི་བཙོན་ཁང་བཅུག་སྡུག་པོ་བཏང་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་ལུང་པ་དེ་དེ་ཡ་རྒྱ་གར་ས་མཚམས་ཐག་ཉེ་པོ་རེད་བྱས། རྒྱ་གར་དང་འབྲུག་གི་ས་མཚམས་ཐག་ཉེ་པོ་རེད་བ། ཨ་ནི་དེ་དུས་ས་མཚམས་སྡོད་མཁན་དེ་ཚོ་ལ་ད་ག་ཙག་གི་ཁོ་ཚོའི་རྙོག་དྲ་ཟེར་ཡོད་མ་རེད། དེ་སོང་ཙང་ཕ་མ་ཚོ་ཕི་ནས་ཚོ་ལ་རྒྱ་མི་གདོང་དཀར་རྫོང་དང་མཚོན་ན་རྫོང་ལ་རྒྱ་མི་སླེབས་མ་སླེབས་ནས་ཨ་ནི་ཁོང་ཚོ་མར་འབྲུག་པའི་ས་ཆ་ལ་བྲོས་ཕྱིན་ཤག་སྤྱིར་བཏང་ང་ཚོ་བོད་རང་བཙན་ཡོད་དུས་ནས་རང་ས་མ་འབྲོག་རབ་བྱས་འབྲུག་པའི་ལུང་པ་དེ་བ་འབྲོག་པ་འདུག་བསྡད་ཀྱི་རེད། དེ་གི་བོད་བདེ་པོ་རེ་བྱུང་ནས་འདུག་ཁོང་ཚོ་ཚང་མ་འབྲུག་པའི་ས་མཚམས་ལ་བྲོས་ཚར་ཤག་ཞུ་ཡིན། ད་ཡིན་ནའང་ང་སྤྱིར་བཏང་བསྡད་ས་དེ་ཕར་ལྷོ་བྲག་ཆོས་གླིང་དགོན་པ་ཟེར་ས་དེ་ལ་ཨ་ནི་ལོ་9ནས་ཕ་མས་གྲྭ་པ་ལ་བཅུག་ཤག་ཨ་ནི་དེ་ནས་གྲྭ་པ་ལ་བསྡད། ཨ་ནི་59ལོ་ལ་ཨ་ནི་རྒྱ་མི་ཕན་ཚུན་ཟ་ཡོང་དུས་སྒང་ལ་ཨ་ནི་ང་ཚོ་དགོན་པ་ནས་སྤུ་གུ་30ཙམ་ཅིག་ཨ་ནི་མར་རྩེད་ཐང་སློབ་གྲྭར་འགྲོ་དགོས་རེད་ཟེར་བྱས་ནས་ཨ་ནི་རྒྱ་མིས་འདུག་སེ་བྱས་ནས་གྲི་གུ་བར་དུ་ཁྲིད་སོང་། ཨ་ནི་གྲི་གུ་ནས་ཨ་ནི་དགོང་དག་ཁོང་ཚོས་ཀྱི་བེས་ཀོལ་རབ་ཞིག་བསྟན་གྱི་འདུག་དེའི་ནང་ལ་ཁོ་རང་ཚོ་དམག་རྒྱབ་ཡ་རེད་བྱས། དེ་གི་ད་བེས་ཀོལ་དེ་གི་ཕྱེད་ཀ་ཙམ་རྫོགས་འགྲོ་དུས་སྒང་ཨ་ནི་ང་ཆོས་ཐོག་ཡོང་ཤག་ཡིན་པ་ལ། ག་རེ་ཟེར་ན་ང་ཚོ་སྤུ་གུ་30ཙམ་ཡོད། གཞན་དག་ཚང་མ་བསྡད་རེད། ང་རང་གཅིག་པོ་ཆོས་ཐོག་ཡོང་ཤག་ཡིན། ང་ཚོ་ནང་ལ་ཆོས་ཐོག་ཡོང་རེད། ད་ལྟ་ང་རང་ཚོའི་པ་ཕ་ཨ་མ་སྡོད་སའི་ལུང་པ་དེར་ད་ཉི་མ་བཞི་ཡོང་དགོས་རེད། རྟ་ཕོའི་ཉིན་ལམ་བཞི་བཟོ་འདྲ་ཅིག་རེད། འདི་ཚོ་ཆོས་ཐོག་ཡོང་དེ་དུས་ད་ལོ་14ཟེར་དུས་སྒང་ལ་སྤུ་གུའི་བཟོ་འདྲ་ཅིག་རེད་བ། ཨ་ནི་ནང་ལ་ཕ་མ་དང་སྤུན་ཀྱག་ཚང་མ་ནང་ལ་ཡོད་ཤག་བྱས་ནས་ཟངས་ཡུལ་དགོན་པ་ཟེར་ས་དེ་ང་རའི་ནང་དེ་ལོག་འགྲོ་རེད། དེ་འགྲོ་དུས་སྒང་ནང་མི་ཚང་མ་འགྲོ་ཚར་ཤག་ད་ངའི་ནང་མི་འདི་གས་དེ་ཨ་ནི་གཞུག་གུ་འབྲུག་པའི་ས་ཆ་ལ་སླེབས་ནས་གཞི་ནས་ཕ་མ་སྤུན་ཀྱག་དེ་ཚོ་ཐུག་སོང་ཞུ་ཡ་ཡིན། བོད་ལ་ད་དེ་འདྲའི་རེ་ཞིག་རེད། རྒྱ་མི་གིས་འདི་ལ་བཏང་པ་རེད། སློབ་གྲྭར་འགྲོ་བར་བཏང་། འདི་ནས་ངས་མ་གཅིག་གྲི་གུ་ནས་བྲོས་ཡོང་རེད་བ། ཨ་ནི་དེའི་གཞུག་ལ་ང་བོད་ནས་ད་ནང་སོ་སོའི་ལུང་པ་སླེབས་རེད། སོ་སོའི་ལུང་པ་སླེབས་དུས་སྒང་ལ་ནང་ལ་རྒྱུགས་འགྲོ་རེད། ནང་ལ་འགྲོ་དུས་ད་ལྟ་ང་ཚོ་བོད་ལ་ཨ་ཅག་ཅིག་ལས་ཤག་ཟེར་དེ་བསྡད་ཤག་ད་ང་དེ་དུས་སྒང་དགོན་པར་གྲྭ་པ་ར་ཅིག་རེད་བ། ང་ཚོའི་གི་མི་ཚང་འདི་ཟངས་ཡུལ་དགོན་པ་ཟེར་དེ་ལ་དགོན་པ་རབ་བྱས་གཅིག་གི་ད་རྔ་བུབ་ཆུ་རབ་དང་རྟེན་སྐུ་གསུང་ཐུགས་རྟེན་དང་འཆམ་རྒྱག་ས་ཆོས་ར་རབ་དེ་ཚོ་ཡོད་ཡོད་རབ་ཅིག་རེད། ད་ང་དེ་དུས་སྤུ་གུ་རབ་གྲྭ་པ་རབ་ཡིན་དུས་སྒང་དེ་ངས་ཡི་གེ་དགོན་པའི་ནང་ཡང་ཅིག་རྔ་རྡུང་བུབ་འགྲོ་འདྲ་མ་འདྲ་ར་བྱེད་དགོས་ཟེར་བ། ཨ་ནི་ཨ་ཅག་དེ་ཁྱོད་དེ་དཔེ་དེ་དེ་འདྲས་བྱས་ནས་དཔེ་སྲིད་གི་མ་རེད། ད་སང་ཉིན་ནས་རྒྱ་མི་སླེབས་སོང་ན་ནི་ཨ་ནི་དཀའ་ངལ་འཕྲད་གི་རེད། ང་ཉི་མ་གཉིས་མ་བཞག་མ་སོང་། དེ་ཕ་མ་ཁོང་ཚོ་ཡོད་ས་ལ་རྒྱུགས་སུ་དེ་ནི་ཕར་མི་འགྲོ་མཁན་དེ་འདྲས་འདུག་དེ་འདྲས་ལ་འགྲོ་བཏང་བཞག་སོང་། ཨ་ནི་ཉི་མ་གཉིས་འགྲོ་དུས་སྒང་ལ་ཁོང་ཚོ་ཨ་ནི་འབྲུག་པའི་ས་མཚམས་ག་མ་ཀིན་ཆུང་ཟེར་ཞིག་ཡོད་རེད། དེ་སླེབས་དུས་ཨ་ནི་ཕ་མ་སྤུན་ཀྱག་ཐུག་སོང་ལགས། ཨ་ནི་དེ་ནས་མར་འཇུག་སྒོ་ག་འདྲ་ག་འདྲ་བྱུང་ནས་པཱ་ལགས་ཡང་མུ་མཐུད་ནས་གསུང་རོགས་གནང་། ལགས་སེ། ད་དེ་ནས་མར་སླེབས་ཏེ་ང་ཚོ་ད་འབྲུག་གི་ས་མཚམས་ལ་འདུག་སེ་བྱས་ནས་བསྡད་པ་རེད། དེ་དུས་སྒང་ལ་ད་རྒྱ་མི་འདུག་སེ་བྱས་ནས་ཡང་ས་མཚམས་དེ་པར་སླེབས་ཡོང་། རྒྱ་མི་སླེབས་ཡོང་གི་འདུག་ཟེར། ཡང་རྒྱ་མི་ལ་ཞེད། ཡང་ཕར་ཚུར་བྲོས་ཚུར་ཚུར་བྲོས་དེ་འདྲས་བསྡད། ཨ་ནི་དེ་དུས་སྒང་ལ་ད་ང་ཚོ་ལུང་པ་གཅིག་པའི་མི་མང་འདྲ་པོ་ཕལ་ཆེར་བརྒྱ་ཤོག་གཉིས་ཙམ་ཡོད་རེད། ཨ་ནི་དེ་གས་དེ་འདུག་སེ་བྱས་ད་ཚུར་རབ་ཅིག་ཕབ། དེ་རིང་འདིར་བསྡད། སྤུ་གུ་སྐྱེ་དམན་དང་དུད་འགྲོ་སེམས་ཅན་འདྲ་ཡོད་ན་དེ་བཞག་ཨ་ནི་པ་ཕ་དེ་གས་དེ་སྤུ་ར་གི་ཡང་ཟླ་བ་གཅིག་ཙམ་ལམ་ཁ་བཟོས་ནས་ཤིང་ནགས་བཅད་ནས། ཨ་ནི་ཆུ་མེད་ན་ཟམ་པ་བཙུགས། དེ་འདྲས་བྱས་ཡང་བསྡད་ས་རབ་བཟོས། ཡང་དེ་ནས་ཨ་ནི་ལམ་ཁ་རེ་བཟོས་ཚར་སོང་ན་ཡང་སྤུ་གུ་སྐྱེ་དམན་དང་དུད་འགྲོ་སེམས་ཅན་དེ་ཚོ་ཡར་ཁྲིད། ད་ང་ཚོའི་དམིགས་ཡུལ་རབ་དེ་ག་རེ་ཟེར་ན། ད་དེ་དུས་སྒང་ལ་མིའི་ཀླད་པ་མེད་མཁན་ཟེར་བ་རེད། ག་ཟེར་བ་རེད། བེ་ལུང་ཟེར་ས་དེར་འགྲོ་གི་ཡིན་ལབ་པ་རེད། བེ་ལུང་། ལགས་འོང་། ད་ཡིན་ན་ད་དེང་སང་བསམ་བཏང་དུས་སྒང་བེ་ལུང་ཟེར་དེ་ལ་ང་ཚོ་སྤུ་གུ་སྐྱེ་དམན་ཁྲིད་ཐར་ཡས་དེ་འདྲའི་ད་སེམས་ཐག་རེད་དོ། ད་དེ་ཚོའི་ནང་ལ་དཔེ་དངོས་གནས་ག་གེ་ཅིག་མེད་པ་དཔེ་དེ་འདྲའི་གི་མ་གཏོགས་ཐར་གི་མི་འདུག་ད་ཡིན་ན་ཨུ་ཚུགས་བརྒྱབ་འགྲོ་འགྲོ་འགྲོ། ད་དེ་འདྲའི་འགྲོ་ནས་ཨ་ནི་བལ་ཡུལ་རོ་མོ་སྟེང་ཟེར་ས་དེ་བར་དུ་སླེབས་རེད་ང་ཚོ། ཨ་ནི་རོ་མོ་སྟེང་ཟེར་ས་དེ་སླེབས་དུས་སྒང་ལ་ད་ཅིག་གི་ག་ཟེར་བ་རེད། ས་ཆ་སྐྱིད་པོ་ཞེ་པོ་བྱས་ཐང་རང་བྱས། ཨ་ནི་དཔེ་དེ་སྤང་བྱས། དེ་ནི་ཆུ་དེ་ཚོ་དེ་འདྲས་སེ་དཀྱིལ་ནས་མར་འགྲོ། ཨ་ནི་བྲག་ཕུག་ཆེན་པོ་ཞེ་པོ་དེ་འདྲས་འདུག་མི་ཕལ་ཆེར་སྟོང་ཕྲག་དེ་ན་བཞུགས་ས་དེ་འདྲས་ཅིག་འོ་ད་དེ་འདྲས་ང་ཚོ་དེ་ལ་འགྲོ་ཡ་བྱས་རེད། དེ་འགྲོ་ཡ་བྱེད་དུས་ག་མ་ཁེ་ཆུང་ཟེར་དེ་ནས་སླེབས་དུས་སྒང་ལ་འབྲུག་པའི་གི་ས་སྲུང་དམག་མི་སླེབས་ཡོང་གི་འདུག་ཁྱེད་རང་ཚོ་འདིར་བསྡད་ཆོག་གི་མ་རེད། ཨ་ནི་མར་རྒྱ་གར་ལ་འགྲོ་དགོས་རེད། ང་ཚོ་འབྲུག་གཞུང་གི་ཨ་ནི་བཀའ་རེད། ད་ཡིན་ན་དེ་དུས་སྒང་འབྲུག་པའི་དམག་མི་30་ཙམ་སླེབས་ནས་འདི་ལ་དཔོན་པོ་གཅིག་འདུག་ད་དཔོན་པོ་དེ་ལ་ཞུ་བ་བརྒྱབ་ནས་སྐུ་མཁྱེན་ད་ང་ཚོ་བཞག་རོགས་གྱིས། ཡང་གཡག་རབ་དང་མཛོ་རབ་རེད་ཟེར་ཡང་ཁོང་ཚོ་ལ་འབུལ་བ་བརྒྱབ། ཡང་ཟླ་བ་རེ་ཙམ་བཞག་གི་འདུག་ཡང་ཟླ་བ་གཅིག་སོང་ནས་ཡང་བསྐྱར་སླེབས་ཡོང་བཞག་གི་མི་འདུག་ད་མཐའ་མའི་མཐའ་གཞུག་དེ་ལ་གང་བྱས་ང་ཚོ་མར་བཞག་པ་རེད། འབྲུག་པའི་མར་བསྡད་པ་རེད་དམག་མི། ད་དམག་མི་མར་དེད་འགྲོ་དུས་སྒང་ལ་ཨ་ནི་འབྲུག་ནས་མར་བྱས་ནས་ང་ཚོ་སྒོ་སམ་མཆོད་རྟེན་ཟེར་དེ་སླེབས་རེད། ཨ་ནི་ལམ་ཁ་ལ་ང་ཚོ་དེ་དུས་ལ་བོད་རང་བཙན་ཡོད་དུས་ནས་རང་ང་ཚོ་དེ་ལ་ཚོང་ཤག་ཡོད་རེད་བ། དེ་ཚོས་ལམ་ཁ་ལ་ཇ་ཆང་འདྲ་པོ་དེ་འདྲའི་བསྐྱལ་ན་དེ་ཚོ་ཡང་བསྐྱལ་མ་བཅུག་བྱས་འབྲུག་པའི་དམག་མི་གིས་ཧ་ཅང་སྡུག་པོ་བཏང་རེད། ང་ཚོ་ལམ་ཁ་ལ་ཡོང་དུས་སྒང་ད་དེ་འདྲས་བྱས་ནས་མར་མར་མར་ཡོང་སྒོ་སམ་མཆོད་རྟེན་ནས་དེ་ནི་རྒྱང་བུ་ཟེར་དེ་སླེབས་དུས་རྒྱ་གར་དང་འབྲུག་གཉིས་ཀྱི་ས་མཚམས་རེད་ཤག་དེ་སླེབས་དུས་ང་ཚོ་རྒྱ་གར་ལ་རྩིས་སྤྲད་རེད། རྒྱ་གར་རྩིས་སྤྲད་དུས་སྒང་དེ་ནི་ང་ཚོ་དཔེ་དེ་ག་ཟེར་བ་རེད། ད་དཔེ་མ་སྲིད་སྐྱིད་པོ་བྱུང་སོང་། ག་རེ་ཟེར་ན་དེ་རིང་ཀི་ལོ་མི་ཊར་1་འགྲོ་ནས་བསྡད་བསྡད་ན་ཁྱེད་ཚོ་བསྡད་མ་ཡོང་ཟེར་གི་མི་འདུག་ཁོ་རང་ཚོ་བསྡད་བསྡད་ཡང་ང་ཚོ་འགྲོ་ན་ཁོ་རང་ཚོ་འགྲོ་འདུག་བྱས་ནས་ཨ་ནི་འབོམ་ལ་སྣུམ་ལ་ཟེར་དེ་བརྒྱབ་ནས་མོན་རྟ་དབང་ལ་སླེབས་སོང་། ལགས་འོང་། རྟ་དབང་དེ་བ་ལ་ང་ཚོ་ཕལ་ཆེར་ཟླ་བ་གཅིག་ཙམ་ཞིག་བསྡད་པ་རེད། དེ་དུས་སྒང་ལ་ང་ཚོ་ཡིན་ནི་མར་འབྲུག་ནས་མར་ཡོང་དུས་སྒང་ལ་མཛོ་རབ་དེ་འདྲས་དང་གཡག་རབ་དེ་འདྲས་རེ་ཙམ་གཉིས་ཙམ་བསྡད་ཡོད་རེད། དེ་ཚོ་ཨ་ནི་དེ་ང་ཚོ་རྒྱང་བུ་ཟེར་དེ་རྒྱ་གར་ས་མཚམས་དེ་སླེབས་དུས་མོན་པ་དེ་ཚོ་མོན་རྟ་དབང་མོན་པ་ཡོད་རེད་བ། དེ་ཚོ་ཡོང་ནས་ཨ་ནི་གཡག་མཛོ་དེ་ཚོ་ཆ་ཚང་ཁོ་ཚོས་ཉོ་ནས་འཁྱེར་འགྲོ་གི་འདུག་པེ་ཤག་མ་སྤྲད་རྗེས་ཁོ་ཚོས་མོན་པ་དེ་ཚོའི་སྐེ་ལ་བྱི་རུ་དང་ཅི་དང་བཏགས་ཡ་ཡོད་རེད་བ། དེ་གཏའ་མ་ལ་བཞག་ཨ་ནི་ང་ཚོ་རྟ་དབང་སླེབས་སོང་ན་སྐད་ཆ་བྱེད་དགོས་ལབ། འོ་དེ་འདྲས་བྱས་ད་འབྲི་གཡག་འདྲ་ཡོད་ན་དེ་བཙོང་། ཨ་ནི་རྒྱ་གར་གཞུང་གི་ཉིན་རེ་ཉིན་རེ་ལྟོ་ཆས་རབ་སྟེར་གི་འདུག་དེ་བྱས་ཨ་ནི་སློང་གིན་སློང་གིན་བྱས་ཡོང་། ཨ་ནི་ཟ་ཡ་རབ་ཉིན་རེ་ཉིན་རེ་འདུག་སེ་མགོ་འཕེལ་འགྲོ་གི་འདུག་ཨ་ནི་རྟ་དབང་ལ་ང་ཚོ་ཟླ་བ་གཅིག་ཙམ་ཞིག་འདུག་སེ་བསྡད་པ་རེད། ཨ་ནི་རྟ་དབང་ལ་ཟླ་བ་གཅིག་ཙམ་ཞིག་བསྡད། ཨ་ནི་དེ་ནས་མར་མར་བྱས་ནས་འབུམ་སྡེ་ལ་ཟེར་དེ་ཡོང་བ་རེད། ཨ་ནི་འབུམ་སྡེ་ལ་ཡོང་ནས་ད་མི་ས་མ་རི་ནས་དེ་དུས་ལ་རྟ་དབང་བར་དུ་མོ་ཊའི་ལམ་ཁ་དེ་དེང་སང་ནང་བཞིན་འཕྲུལ་ཆས་ཡོད་མ་རེད། དེ་སོང་ཙང་ཚང་མ་མིས་བཟོས་ནས་ང་ཚོ་ལམ་བཟོ་བརྒྱུད་ནས་ད་59ནས་62བར་དུ་ལམ་བཟོ་བརྒྱུད་ནས་བསྡད་རེད། ལམ་ཁ་ཆ་ཚང་རྟ་དབང་བར་དུ་བཟོས་ནས་ས་བཀྲ་མོ་ཊའི་ལམ་ཁ་བཟོས་ནས་ད་མོ་ཊའི་ལམ་ཁ་བཟོས་ནས་བསྡད་བསྡད་དུས་སྒང་ལ་ཨ་ནི་62ལོ་ལ་རྟ་དབང་ལ་དམག་བརྒྱབ་རེད་བ། ཁོང་ཚོ་རྒྱ་མི་སླེབས་ནས་རྟ་དབང་ཤོར། དེ་ནས་ཡང་རྒྱ་མི་ཕྱིར་བཤིག་བརྒྱབ། ཡང་རྟ་དབང་མི་ཚེ་ཡར་ལོག་ཨ་ནི་དེའི་གཞུག་ཡང་བསྐྱར་ཡོང་ནས་ཁོང་ཚོས་འབུམ་སྡེ་ལ་དུ་ཟིན་པ་རེད་རྒྱ་མི། འབུམ་སྡེ་ལ་ཟིན་དུས་སྒང་ལ་ང་ཚོ་ཨ་ནི་ལམ་ཁ་བཟོས་ནས་ལམ་བཟོ་བརྒྱུད་བསྡད་བཞིན་པ་ཡིན། དེའི་སྔོན་ལ་ང་ཚོ་ཤར་ཟེ་ལ་དེ་བ་ལ་དམག་མི་མདེའུ་དེ་འདྲའི་སྐྱེལ་ག་ལ་འགྲོ་མྱོང་། རྟ་དབང་ཤོར་དུས་སྒང་ལ། ཨ་ནི་མཐའ་མའི་མཐའ་གཞུག་དེ་ལ་ཨ་ནི་ང་ཚོ་དགོང་དག་ཆུ་ཚོད་4པ་ཙམ་ཅིག་སླེབས་དུས་སྒང་ལ་ཨ་ནི་ཏུག་པིན་ཟེར་ས་ཅིག་ས་ཆ་ཅིག་ཡོད། དེ་རིའི་སྒང་ནས་ཚུར་ལ་མེ་མདའ་བིར་ཀེ་བཙུགས་ཡོང་གི་འདུག་ད་དེ་དུས་ང་ཚོ་བསླབ་སྦྱོང་མེད་དུས་སྒང་ད་ཕི་ནས་མེ་མདའ་རྒྱག་གི་མ་གཏོགས་ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད་བ། ད་དངོས་གནས་བྱེད་དུས་དེང་སང་བསམ་བཏང་དུས་སྒང་ཕི་ནས་མེ་མདའ་རྒྱག་དམག་མི་གང་ག་འོག་ནས་ཡང་ནང་ལི་ནང་ཡང་འཛག་ཡོང་གི་འདུག་མཚན་གྱི་ཆུ་ཚོད་5པ་ཙམ་ཅིག་ལ་དམག་མི་པུ་ར་དེ་ཡང་ང་ཚོ་ལམ་བཟོ་བརྒྱུད་བསྡད་ས་ཡོད་རེད་བ། ད་ཏིར་པ་ར་མ་གཏོགས་སྤུ་བསྡད་ཡོད་རེད་མ། ཁང་པ་ཟེར་མི་ཟེར་ཡོད་མ་རེད། དེ་ཡོང་འདི་ན་བོད་སྐད་ཤེས་མཁན་མང་པོ་འདུག་ད་ང་ཚོ་བོད་ཕྱིན་རེད་བ། ཁྱེད་རང་ཚོ་བོད་མ་འགྲོ་བོད་མ་འགྲོ་ཟེར་གི་འདུག་ད་ཡིན་ན་ང་ཚོ་ཆ་ཚང་བོད་ད་གུར་ད་ག་རེ་ཡོད་ན་གཡུག་བཞག་བྱས་བོད་ཕྱིན་རེད། ད་ ད་བྲོས་འགྲོ་དུས་སྒང་ནམ་རྒྱུན་དེ་ནས་ཡར་ལ་ལམ་ཁ་བཟོ་དུས་སྒང་ལ་ད་དེ་དུས་སྒང་ང་ཚོ་གསར་པ་སླེབས་ཚར་ཙང་མི་ཚོ་སྐད་ཤེས་མཁན་ཞེ་དྲག་ཡོད་མ་རེད། ད་ང་ལོ་ཆུང་ཆུང་འདྲ་བྱས་རྒྱ་གར་སྐད་ཡག་པོ་ཤེས་ཀྱི་ཡོད། ཨ་ནི་མོ་ཊའི་ཌྲའི་ཝར་དེ་ཚོ་ངོ་ཤེས་པ་བྱས་མོ་ཊ་ངོ་ཤེས་པ་ཞེ་དྲག་ཡོད་ང་ལ། ཨ་ནི་དེ་དུས་སྒང་རྟ་དབང་ལ་ཡར་དམག་མི་གི་ར་སེན་སྐྱེལ་མཁན་མོ་ཊ་དེ་འདྲས་20 30་སླེབས། ད་རྟ་དབང་ལ་ཡར་འགྲོ་ས་ཡོད་མ་རེད། ཤོར་ཚར་རེད་བ། ར་སེན་དེ་གི་དེ་འབུམ་སྡེ་ལ་ལ་མར་བབས། ཨ་ནི་མོ་ཊ་སྟོང་པ་མར་ལོག་རེད་བ། དེ་འདྲའི་ནང་ལ་ང་ཌྲའི་ཝར་ངོ་ཤེས་པ་དེ་གི་ངའི་ནང་མི་དེ་གི་དེ་པུ་ར་དེའི་ནང་བླུགས་ནས་མར་མི་ས་མ་རི་ཟེར་དེར་བཏང་བཞག་ཡིན་པ། དེ་བཏང་ང་དང་ང་རང་གི་ང་ལས་ལོ་གཅིག་ཆུང་བ་ཅིག་ཡོད། ངའི་གྲོགས་པོ་ཅིག་ཡོད། ང་གཉིས་གཉིས་བསྡད་བཞག་ཡིན་འབུམ་སྡེ་ལ་ལ། ག་རེ་བྱས་བསྡད་རེད་ཟེར་ན། ད་རྟ་དབང་ནང་བཞིན་ཡང་ཡང་བསྐྱར་ཕྱིར་ལོག་བརྒྱབ་པ་ཡིན་ན་ཟ་འཕྲོ་འཐུང་འཕྲོ་དེ་ཚོ་ཅི་ཡང་ལྷག་གི་མེད་པ་ཆགས་བཞག་རེད། ད་ང་གཉིས་རང་རང་རེད། སྐད་འདྲ་ཅིག་ཤེས་ཀྱི་ཡོད་རེད། ག་རེ་ཡིན་ན་བྲོས་ཐུབ་ཀྱི་རེད་བ། ཨ་ནི་འོ་དེ་འདྲས་བསྡད། ཨ་ནི་འབུམ་སྡེ་ལ་བསྡད་དེ་དུས་འབུམ་སྡེ་ལ་ལ་དགོང་དག་ས་རུབ་མ་རུབ་ཅིག་ལ་རྒྱ་མི་ཡོང་ནས་པུ་ར་འཇུས་ཚར་སོང་། ཨ་ནི་དེ་ནས་ཡང་བསྐྱར་ང་ཚོ་གོམ་པ་རྒྱབ་ཕྱིན་བཞག་རེད། ད་མོ་ཊའི་ནང་འགྲོ་ས་ཡོད་རེད་དེ་མོ་ཊ་ལ་མ་ཕྱིན་བྱས། མོ་ཊ་ལ་ཕྱིན་པ་ཡིན་ན་ནང་མི་དེ་ཚོ་ག་པར་ཕུད་བཞག་ཡོད་ན་ཧ་གོ་གི་མ་རེད་བ། ཨ་ནི་འོ་དེ་འདྲས་ཕྱིན་གོམ་པ་རྒྱབ་ཕྱིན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 ། ཨ་ནི་དེ་ལ་ལྕགས་སྐུད་ཟེར་ཅིག་ཡོད་རེད། ལུང་པ་ཅིག་འདི་ལ་སླེབས། དེ་སླེབས་དུས་སྒང་ནམ་རྒྱུན་ང་ཚོ་ལམ་བཟོ་རྒྱུག་དུས་སྒང་ལ་ར་སེན་ལེན་ག་ཆ་ཚང་དེ་འགྲོ་གི་རེད། སྐྱེས་པ་ལེན་ག་འགྲོ་གི་རེད། དེ་ནས་ཡར་ར་སེན་ལེན་འཁྱེར་འོང་། དེ་སླེབས། དེ་ལ་མི་གཅིག་ཡང་མི་འདུག་ཚང་མ་བྲོས་འགྲོ་ཚར་ཤག་ད་དེ་ཟ་ཁང་དང་ཆང་ཁང་དེ་འདྲ་མང་པོ་ཡོད་རེད། ནམ་རྒྱུན་དེ་འདྲའི་ཅིག་ནང་འགྲོ། ཨ་ནི་གྲོད་ཁོག་ལྟོགས་ནས་རེ་བ་མི་འདུག་དེ་བིས་ཀུ་ཊི་ར་ཟ་ཏོག་ཙམ་ངལ་གསོ་བརྒྱབ་བསྡད་པ་ཡིན། དེ་ད་ག་ལ་མེ་མདའ་མང་པོ་བརྒྱབ་སོང་། ད་དེ་འདྲའི་ཅིག་ཁ་ཤས་ཟེར་ན་རྒྱ་གར་དམག་མིས་ཁྱི་བསད་རེད་ཟེར་འདུག་ཁ་ཤས་ཟེར་ན་མ་རེད་རྒྱ་མི་རེད་ཟེར། དེ་འདྲའི་ཅིག་མེ་མདའ་ཤུགས་ཆེ་ཆེ་འགྲོ། མེ་མདའ་དཔེ་མང་པོ་རྒྱག་གི་འདུག་ད་དེ་དུས་སྒང་ང་ཚོ་དམག་མིའི་བསླབ་སྦྱོང་ཟེར་ཡོད་མ་རེད་བ། མེ་མདའ་མགོ་སྒང་ནས་འདི་འདྲའི་འགྲོ་དུས་སྐྲ་དེ་ཚོ་ཚིག་མེད་འགྲོ་བསམ་གྱི་ལག་པ་འདུག་ཕུར་ཕུར་རུ་བཏང་དགོས་ཀྱི་འདུག་དེ་འདྲའི་ཞེད་སྣང་འདུག་ད་དེ་ནས་མར་ཕྱིན་ས་ཁྲར་ཕྱིན། ཨ་ནི་འོ་དེ་ལ་རྒྱ་གར་གྱི་འབྲས་ཆེན་པོ་དེ་འདྲའི་བླུགས་ས་གི་ལྕགས་ཤོག་བུ་ནི་ཁང་པ་ཆེན་པོ་ཞིག་འདུག་དེའི་འོག་ལ་བརྒྱབ་བསྡད་ཡིན། དེའི་འོག་དེ་བསྡད་ཐུབ་ཡ་མི་འདུག་ལྕགས་ཤོག་ཁང་མདེའུ་ཟ་ནས། ཨ་ནི་ཡར་རང་འཇགས་ཡོང་ས་ཁྲ་སྒང་ཡོང་དུས་དམག་མི་མོ་ཊ་དེ་འདྲས་བསྡད་ཤག་ས་ཁྲ་སྒང་མོ་ཊའི་འོག་ནས་ཕར་འཛུལ་ཀི་ལོ་མི་ཊར་1་ཙམ་ཕྱིན། དེ་ནས་ཕར་ཐོན་ནས་ཨ་ནི་མར་ལྕགས་སྐུད་ཟེར་དེ་ང་མར་བྲོས་འགྲོ་ཡིན་པ་གོམ་པ་བརྒྱབ། དེ་ནས་མར་བྲོས་འགྲོ་དུས་ལྕགས་སྐུད་ཟེར་དེ་དང་ཕུ་ཊིལ་ཟེར་དེ་ལ། རྟ་དབང་ངོས་ཀྱི་རྒྱ་གར་དམག་མི་དང་འབུམ་སྡེ་ལ་ངོས་རྒྱ་གར་དམག་མི་དེ་ཚོ་ཚང་མས་ཀྱི་གོ་ལག་ཆ་རྫས་མདེལ་སྣུམ། མི་ཟ་ཡས་ཀྱི་ར་སེན་ཆ་ཚང་དེ་ལ་གོམ་འཛུལ་བསྡད་ཡོད་རེད། དེ་ཚོ་ཆ་ཚང་གཅིག་རྦད་དེ་རྫས་འབམ་རྒྱབ་ཆོག་ཆོག་བྱས་ནས་གཏོར་ཆོག་ཆོག་བྱས་ནས་གྲ་སྒྲིག་བྱས་བསྡད་ཤག་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ལ་སྤོ་ར་རྫས་རྒྱབ། ཨ་ནི་གཡས་གཡོན་ལ་དམག་མི་སྲུང་བསྡད་ཤག་ད་རྒྱ་མི་དེ་ནས་མར་སླེབས་ན་ཟམ་པ་དེ་ཚོ་ད་དེ་ཚོ་སྤོ་ར་གཏོར་ནས་རྒྱ་མི་ལག་པ་ལ་སྤྲད་ཡ་མེད་པ་བཟོ་ཡ་རེད་ཤག་ད་ང་གཉིས་དགོང་དག་མཚན་སླེབས་རེད་བ། ང་གཉིས་ལ་ཁྱེར་ཡ་ག་ག་ཅིག་ཡོད་མ་རེད་བ། ད་བོད་མི་ཚོ་ནི་སྔོན་ལ་བྲོས་ནས་ག་ཅིན་འགྲོ་གི་རེད། ང་གཉིས་གཞུག་གུ་སོང་རྒྱ་གར་དོགས་པ་ཟ་ནས་ང་གཉིས་འཇུས་སོང་ཨ། རྒྱ་གར་དམག་མི་གིས། ཨ་ནི་ང་ཚོ་དེ་ཚོ་ནང་མི་སྔོན་ལ་ཡོད་ཟེར་ལབ་ན་ཉན་གི་མི་འདུག་ང་ཚོ་འཇུས། ཨ་ནི་དེ་དགོང་དག་དེ་དམག་མི་གི་ད་བཙོན་ཁང་ཟེར་བ་རེད་བ། འོ་དེ་འདྲའི་ཅིག་ནང་བླུགས་བཞག་སོང་། དགོང་དག་ཁ་ལག་རབ་དང་སྟེར་གི་འདུག་དེ་ཁང་པ་ཅིག་ནང་བླུགས། ཨ་ནི་སྲུང་མཁན་བཞག་སོང་ཉིན། ཞོགས་ཀས་ནམ་ཟེར་དུས་གང་ཇ་རབ་ཅིག་སྟེར། ཁྱེད་རང་ཚོའི་ནང་མི་ཡོད་ཟེར་ག་པར་ཡོད་རེད་ཟེར། ང་ཚོ་ནང་མི་སྔོན་ལ་འདི་ནས་མར་བཏང་བཞག་ཡོད་ཟེར་ལབ། ད་མི་ས་མ་རི་ལ་ཡོད་པས་ཟེར། མི་ས་མ་རི་ལ་ཡོད་ཀྱི་རེད། འདི་ནས་མར་ཕྱིན་སོང་། ཞོགས་ཀས་དམག་མི་བཞི་བཏང་། མོ་ཊ་ཌྲའི་ཝར་གཅིག་བྱས། མོ་ཊ་ཆུང་ཆུང་ཞིག་ནང་ལ་ང་གཉིས་ད་མར་འདི་ནས་མར་ཁྲིད་སོང་། ད་ཁྲིད་འགྲོ་དུས་གང་མི་ས་མ་རི་མར་སླེབས་དེ་ལ་ད་བོད་མི་ཡོངས་སུ་རྫོགས་པ་དེ་དེ་ལ་དཔེ་རི་ནང་བཞིན་སྤུངས་བཞག་ཤག་ཅ་ལག་དེ་ཚོ་དོ་པོ་རྒྱབ་མ། ད་དེའི་གི་ཚད་ཁ་འགྲོ་དུས་གཞི་ནས་ནང་མི་ཚོ་རག་སོང་། ང་ཚོ་ནང་མི་འདི་རེད་ལབ་དུས་གང་ཨ་ནི་རྒྱ་གར་གློད་སོང་། ད་དེ་ནས་གློད་བྱས་ཨ་ནི་སང་ཉིན་དེ་མར་མི་ས་མ་རིར་ཕྱིན་རེད། མི་ས་མ་རིའི་གནམ་ཐང་སྒང་ལ་ད་བོད་མི་ཡོངས་རྫོགས་པ་དེ་དེ་སླེབས་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཞོགས་པའི་ཆུ་ཚོད་8་པ་ཅིག་ལ་སྐད་ཅིག་བརྒྱབ་སོང་། རྒྱ་མི་སླེབས་སོང་ཟེར། དངོས་གནས་སླེབས་ཡོད་དམ་མེད་མི་ཤེས། ད་མི་གང་ག་ཞེ་དྲག་རབ་བྱུང་། དེ་ནས་ཅིག་འཐོར་འགྲོ་དུས་སྒང་ལ་ཁ་ཤས་སྤུ་གུ་གཡུག་ནས་བྲོས་རེད། ནང་མི་ཆ་ཚང་དེ་དུས་སྒང་ཡང་ཅིག་ཁ་འཐོར་སོང་ང་ཚོ། ཁ་ཅིག་རི་ལིའི་ནང་བྲོས་ཕྱིན། ཁ་ཅིག་ཆུ་རྒྱག་ཙམ་བརྒྱུད་ཕྱིན་བྱས་ནས་ཨ་ནི་གོ་ཧ་ཊི་ལ་འདུག་སེ་བྲོས་ཕྱིན་རེད། ཨ་ནི་གོ་ཧ་ཊི་ཟེར་དེ་སླེབས་དུས་སྒང་ལ་ཨ་ནི་རྒྱ་གར་གཞུང་གིས་སྨྱུག་མ་གི་ཁང་པ་ཉིན་མཚན་མེད་པ་བརྒྱབ་ནས་ང་ཚོ་དེ་གཞིས་ཆགས་བཞག་དེ་བསྡད་ལབ་ཀྱི་འདུག་ད་ཡིན་ན་ང་ཚོ་རྩ་བ་ཉིད་བསྡད་ཡོད་མ་རེད། མི་གཅིག་བསྡད་ཡོད་མ་རེད། ད་ཁང་པ་ད་ག་ཚོད་བརྒྱབ་ཡོད་རེད་དེ། ང་ཚོ་སྐྱབས་མགོན་རིན་པོ་ཆེ་ག་པར་ཡིན་ན་ད་ག་རང་འགྲོ་གི་ཡིན་ཟེར་ལབ་ནས་ཨ་ནི་བྲོས་འགྲོ་བ་ཆོས་ཐོག་འགྲོ་གི་ཡོད་རེད། དེ་ནས་ཆོས་ཐོག་འགྲོ་དུས་མོ་ཊ་ནང་འགྲོ་ན་པུ་ལི་སི་གིས་བཏང་མི་འདུག་དེ་ནས་ང་ཚོའི་གྲས་དེ་ང་ཚོའི་ནང་མི་དེ་གས་དེ་དང་ཡང་མི་ཚང་གཞན་དག་ནང་མི་རི་ལི་ལྕགས་ཟམ་ཤུགས་ནས་གོམ་པ་བརྒྱབ་ནས་ལྕགས་ཟམ་ནང་ཕྱིན། རི་ལི་ལྕགས་ཟམ་ཁོ་རང་ཤུགས་ནས་ད་དེ་ནས་མ་ཕྱིན་པུ་ལི་སི་ཡོད་མ་རེད་བ། འོ་དེ་འདྲས་དེ་འདྲས་བྱས་ནས་གོ་ཧ་ཊི་ཟེར་དེ་བར་དུ་སླེབས་སོང་། དེ་གོ་ཧ་ཊི་སླེབས་དུས་སྒང་ལ་ད་བོད་མི་དེ་གས་དེ་ནས་དེ་བཏང་གི་མི་འདུག་ཆ་ཚང་དེ་བཞག་གི་འདུག་ད་བོད་གཞུང་དང་ཕར་ཚུར་བཀའ་མོལ་ཡོད་ས་རེད། དེ་ནས་བོད་མི་དེ་གས་དེ་པུ་ར་འཛོམས་ཧབ་ཏ་གཉིས་ཙམ་བསྡད་ནས་ཨ་ནི་ང་ཚོ་ནང་མི་ཚོ་ཁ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 ་འགྲོ་མཁན་དེ་ཚོ་པུ་ར་དེ་འཛོམས་སོང་། དེ་འཛོམས་ཚར་དུས་སྒང་ད་ང་ཚོ་ད་ལྟ་བོད་གཞུང་གི་ ད་ག་ཟེར་རེད་པས། དམག་མིའི་ནང་ལ་ད་ཁོ་རང་དམག་དཔོན་ཅིག་རེད། རྒྱ་མཚོ་དོན་གྲུབ་ཟེར་རེད། བོད་ལ་རྒྱ་མཚོ་དོན་གྲུབ་ཟེར་གི་འདུག་རྒྱ་མཚོ་དོན་གྲུབ་ཟེར་གྱི་ཁོ་རང་ཨ་ནི་ང་ཚོ་བོད་གཞུང་དང་རྒྱ་གར་གཞུང་བཀའ་མོལ་གནང་ནས་དམག་མི་སྐོང་ག་བཏང་ཤག་ཨ་ནི་ང་ཚོ་དེ་ཀོ་ཧ་ཊི་ལ་དམག་མི་ཐོ་རྒྱག་པར་སླེབས་ཤག་ཁོ་རང་། ཨ་ནི་དེ་ནས་ཀོ་ཧ་ཊི་ནས་ད་ཁྱེད་རང་ཚོ་ཁྱོ་ག་དེ་གས་དེ་པུ་ར་དམག་མི་ལ་འགྲོ་དགོས་ཀྱི་རེད། ཨ་ནི་ཁྱེད་རང་ཚོ་དམག་མི་ལ་མ་ཕྱིན་པ་ཡིན་ན་ཁྱེད་རང་ཚོའི་ནང་མི་གཞུང་གིས་བདག་པོ་རྒྱག་གི་མ་རེད། ཨ་ནི་ཁྱེད་རང་ཚོ་དམག་མི་འགྲོ་དགོས་རེད་ཟེར། ཨ་ནི་ང་ཚོ་དེ་ནས་དམག་མི་ཕྱིན་རེད། དམག་མི་འགྲོ་དུས་སྒང་ད་ཀོ་ཧ་ཊི་ཆུ་རྐྱལ་ནང་བླུགས་བཏང་སོང་། དེ་ནས་ཕར་འགྲོ་དུས་ཕ་གིར་སླེབས་དུས་སྒོར་མོ་10་10་ཅིག་སྤྲད་སོང་། དེ་དུས་སྒང་ལྡེ་ར་ལྡུན་བར་དུ་འགྲོ་སོང་། སྒོར་མོ་10་དེ་འདང་གི་འདུག་དེ་དུས་སྒང་ལ་པེ་ཤ་མཐོང་ཆེན་པོ་རེད་བ། ཉིན་མཚན་གསུམ་བཞི་ཅིག་རི་ལི་ནང་འགྲོ། ལྡེ་ར་ལྡུན་ད་ལྟ་དམག་ཁང་ཡོད་ས་དེ་མ་སླེབས་དེ་དེ་གེ་ཊི་དང་པོ་དེ་ལ་སླེབས་སོང་ང་ཚོ། ཆུ་ཚོད་5་པ་མ་ཟིན་ཙམ་ཅིག་ལ། ད་རྒྱ་གར་ནང་ཚ་བ་ཚ་པོ་རེད་དོ། དེ་དུས་སྒང་ལ། ཨ་ནི་མ་གིར་སླེབས་དུས་སྒང་ལ་མོ་ཊ་དེ་དེ་བཀག་ནས་ཨ་ནི་གེ་ཊི་སིས་ཊམ་མ་གཏོགས་ཅི་བྱུང་ག་བྱུང་ཅན་འགྲོ་ཆོག་གི་མི་འདུག་དམག་མི་མོ་ཊ། ཨ་ནི་དེ་མར་ཆུ་ཅིག་ཡོང་གི་འདུག་ནཱ་ལི་ཅིག་ནང་ཆུ་ཀྲོག་ཀྲོག་ཟེར། ཨ་ནི་ཆུ་དེ་ལ་འདུག་མཛུབ་གུ་བཙུགས་དུས་སྒང་ད་ང་ཚོ་ཉིན་མཚན་མང་པོ་ཚ་བའི་ནང་ཡོང་རེད་བ། བོད་ཀྱི་ཆུ་ནང་བཞིན་མཛུབ་གུ་བཙུགས་ཚེ་འདུག་ད་ང་ཚོ་གང་ག་སེམས་པ་ལ་དགའ་ཚོར་སྐྱེས་བསྡད་ཤོག་ད་ཆུ་འཐུང་ག་ཤོག་བོད་ཀྱི་ཆུ་རེད་ཤག་ད་ང་ཚོ་དེ་བོད་དེ་གཡས་གཡོན་གཅིག་ལ་སྐྱེས་ཡོད་ས་རེད། གཡས་གཡོན་དེ་བ་ལ་རི་དེ་བ་གངས་འདྲ་པོ་དེ་དེ་རྡོ་བ་ཇག་ར་ད་ང་ཚོ་དམག་ཁང་ཚུགས་ཏེ། ད་དགའ་ཚོར་ཅན་ད་གང་གས་རེད་ལ་དེ་ཆུ་དེ་ཚོ་བཏུང་གཅིག་བྱས། དེ་ནི་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་ཨ་ནི་ཡ་ད་ལྟ་དམག་མི་ཡོད་ས་དེར་བཏང་སོང་། ཇག་ར་ཙེ་དེ་དེ་ཆུ་ཚོད་8་དང་ཕྱེད་ཀ་ཙམ་ཅིག་སླེབས་སོང་། དེ་སླེབས་དུས་ཀ་ང་ཚོ་དགོང་དག་ཅིག་ད་དེ་དུས་དམག་མི་ཕོན་ཆེན་པོ་འཛུལ་མཁན་ཡོད་རེད། དེ་གི་ད་ཅིག་ལྟོ་ཆས་རབ་ཅིག་ཁྱི་རབ་ཅིག་བཟོས་ཅན་སྤྲད་སོང་། མ་གཏོགས་ལྟོ་ཆས་གྲ་རྒྱས་པོ་བཟོ་ཡས་ཀྱི་ད་རྒྱ་གར་གཞུང་ལ་ཡོད་ད་ཡོད་དེ་གནོད་སྐྱོན་དེ་དེ་འདྲས་ཀྱི་འདང་གི་མི་འདུག་དེ་དུས་སྒང་ལ། ཨ་ནི་འོ་འདུག་སེ་བྱས་ནས་དམག་མི་བསྡད་རེད། དམག་མི་བསྡད་དུས་སྒང་དེ་དུས་སྒང་རྒྱ་གར་གཞུང་ལ་དམག་མི་སླེབས་རིམ་ཞིག་དུག་ལོག་དང་དེ་འདྲས་ཆ་ཚང་སྤྲད་བཏང་ཡས་ཟེར་མི་འདུག་རྦད་དེ་དམག་མི་འདི་འོབ་ཏེ་ཁ་ཚུགས་ཤག་རེད་བ། དེ་ཡིན་དུས་སྒང་ང་འདི་ནས་ཡར་འགྲོ་དུས་ནང་ནས་ང་ཚོ་བོད་པའི་ཕྱུ་པ་དེ་འདྲས་ཅིག་དང་ཧང་གོག་ཟམ་པ་ལྷ་མོ་ཅིག་བྱས། ཨ་ནི་བོད་གོས་ཐུང་ཅིག་བྱས་སྟོད་ཐུང་དེ་འདྲས་ཅིག་གོན་ཡས་ཡོད། དེ་གོན་ཡས་བྱས་ནས་དམག་ཁང་ནང་ལ་ཕལ་ཆེར་ཟླ་བ་2་ལྷག་ཙམ་དུག་ལོག་ད་ག་རང་གོན་ནས་སློབ་སྦྱོང་བྱས་ཡིན། འདིའི་གཞུག་ལ་ཕར་བྱས་ཚུར་བྱས་ག་ལེ་ག་ལེ་དུག་ལོག་རབ་ཏུ་སྤྲད་སོང་། 62་ཀྱི་ཕྱི་ཟླ་12་ཏ་རིག་15་ལ་འཛུལ་བ་ཡིན། ང་དམག་ཁང་ནང་། ང་དམག་ཁང་འཛུལ་དུས་སྒང་ལ་ངའི་སྔོན་ལ་སླེབས་མཁན་མི་964་འདུག 965་63་སླེབས་ཤག་ངའི་64་དེ་ང་ཡིན། མི་964། ད་དེང་སང་ཆ་བཞག་པ་ན་1000་ལྷག་ཙམ་ཅིག་ཡོད་ཟེར་བ་དེ་འདྲས་ཅིག་དང་པོ་འགྲོ་མཁན་གྲས་ཡིན། དེ་སླེབས་དུས་སྒང་ད་ང་ཚོ་དང་པོ་བོད་ཀྱི་གྲྭ་ཆས་དང་སྐུ་སྲུང་དེ་འདྲས་ཀྱི་བརྒྱ་ཤོག་གཉིས་ཙམ་ཅིག་སླེབས་ནས་ཁོང་ཚོ་དེ་ག་དེ་ཧབ་ཏ་གཉིས་གསུམ་ཕྱིན་ཚར་ཤག་སློབ་སྦྱོང་འདྲ་ག་ལ་གང་འཚམ་ཐོན། མེ་མདའ་དེ་ཚོ་རྒྱབ་ཤེས་ཀྱི་འདུག་ད་དེ་ཚོ་རྒྱབ་ད་ཁོང་ཚོ་མེ་མདའ་ར་རྒྱབ་དམག་ཆས་ར་གོན་དེ་བ་ཅིག་དམག་རྩིས་ར་རྩེ་ཅིག་བྱེད་དུས། སེམས་པ་ཞེ་པོ་ཅིག་ཕམ་གྱི་འདུག་ད་ཁོང་ཚོ་འདི་གའི་འདི་སློབ་སྦྱོང་འདི་འདྲའི་ཐོན་ཤག་ང་ཚོ་ག་དུས་རེ་ཆགས་ཡོད་བསམ་བསམ་འདྲ་ཅིག་དགོང་དག་མཚན་ནག་གུང་ལ་ཁོང་ཚོ་ཕ་གིའི་མེ་མདའ་བིར་གེར་དང་མཚན་ལ་མེ་མདའ་རྒྱབ་བྱུང་ད་ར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 ྒྱབ་དུས་སྒང་ལ་ང་ཚོ་སེམས་པའི་ནང་ལ་ང་ཚོ་ཕ་འདྲའི་རེ་ག་འདྲ་རེ་ཆགས་ཡོད་བསམ་བསམ་དེ་འདྲའི་གི་དངངས་སྐྲག་དང་སེམས་ཤུགས་ཅིག་མ་གཏོགས་དེང་སང་ནང་བཞིན་འདི་འདྲའི་རྒྱུན་རིང་པོ་ཅིག་དམག་མི་ཡོང་གི་རེད་བསམ་བསམ་འདྲ་པོ་ད་ཉིན་ལས་གཉིད་ལམ་ལས་ཡོད་མ་རེད་ལ། ད་དེ་འདྲའི་དེ་འདྲའི་བྱས་ཨ་ནི་དམག་མི་ནང་སླེབས། དམག་མི་ནང་སླེབས་ནས་ངའི་མིང་ལ་136་ལབ་རེད། 136། ངའི་མིང་ཁོ་རང་ལ། 136་ལབ་དགོས་ག་ཟེར་ན་ང་ཀོ་ཧ་ཊི་ནས་འགྲོ་དུས་མི་136་ཁྲིད་དེའི་སྐད་སྒྱུར་ཅན་ཕྱིན་པ་རེད། ད་དེ་ཡིན་དུས་ཀ་ང་དམག་ཁང་ནང་སླེབས་ནས་དམག་ཁང་ལ་འཛུལ་ནས་བྱས་ནས་ཉི་མ་གཅིག་དམག་མི་དཀྱུས་མའི་གི་ཐབ་ཚང་ནང་ལ་ཁ་ལག་བཟོ་གར་འགྲོ་མ་མྱོང་། ཐག་པ་ཁྱེར་ནས་ལས་ཀ་བྱེད་གར་འགྲོ་མ་མྱོང་། ད་སྐད་སྒྱུར་རབ་ཅན་བསྡད་བསྡད་རེད་བ། དེའི་གཞུག་གུ་ལ་ཨ་ནི་64་ཟེར་སླེབས་ཡོང་དུས་སྒང་ལ་ང་ཚོ་ཨ་ནི་ང་དེ་དུས་སྒང་མེ་ཏོག་ཅིག་དཔུང་པ་སྒང་བརྒྱབ་པ་རེད། ཤ་རྒྱགས། དེ་སོང་ཙང་ང་དམག་མི་དམངས་ནང་བཞིན་ཐབ་ཚང་འགྲོ་ཡ་དང་ཅིག་ལས་ཀ་འུ་ལག་རྒྱུག་དགོས་དེ་འདྲའི་ཅིག་རྒྱུག་བྱུང་མ་སོང་ཞུ་ཡ་ཡིན། ད་སྐད་དེ་ཤེས་པའི་ཐུགས་རྗེ་བཀའ་དྲིན་བརྟེན། ད་དེ་ནས་དམག་ཁང་ནང་སློབ་སྦྱོང་བྱས། ད་དེ་དུས་སྒང་ལ་ང་ཚོ་སློབ་སྦྱོང་དེ་དཔེ་མ་སྲིད་སློབ་སྦྱོང་ཡག་པོ་ཡོད་རེད། འཇབ་དམག་གི་སློབ་སྦྱོང་རེད། ད་དེང་སང་འདི་བ་ཨ་ཐང་བ་དེ་ལབ་གི་འདུག་དེའི་བཟོ་རེད། སློབ་སྦྱོང་བསླབ་མཁན་དེ་ཚོ་ཚང་མ་ཨ་རི་དང་རྒྱ་གར་ཟུང་འབྲེལ་གྱི་ཐོག་ནས། ཨ་མ་འདྲ་བ་དེ་ད་ས་ཆ་རབ་དེ་རྒྱ་གར་རེད་མ་གཏོགས་དགེ་རྒན་དང་ད་གནམ་གྲུའི་སློབ་སྦྱོང་དང་གནམ་གྲུའི་ནང་མ་མཆོང་ཡ་གུར་དང་དེ་ཚོ་ཚང་མ་ཨ་མི་རི་ཀ་བྱས་བྱས་སློབ་སྦྱོང་ཆ་ཚང་བསླབ་མཁན་དེ་ཨ་མི་རི་ཀ་རེད། དཔེ་མ་སྲིད་སློབ་སྦྱོང་ཡག་པོ་འཇབ་དམག་ཨ་ནི་ཅིག་ཕ་གིའི་དམག་རྒྱབ་ས་ཡོད་ན་རྒྱབ། ཁེ་བཟང་རག་ས་རེད་བསམ་ན་རྒྱབ། ཁེ་བཟང་མ་རག་བསམ་ན་བྲོས་ཡོང་། དེ་རིང་འདིར་ཡོད་ན་སང་ཉིན་བ་རམ་པུར། གནངས་ཉིན་བྷུ་བ་ནེ་ཤི། དེ་འདྲས་ལ་གབ་ས་གཏད་ས་ཅི་ཡང་ཡོད་མ་རེད། དེ་འདྲས་ཀྱི་སློབ་སྦྱོང་ཡག་པོ་རེད། ཨ་ནི་རྫས་གཏོར་བཤིག་བཏང་ཡས་རྫས་འབམ་རྒྱག་ཡས་ད་དེ་འདྲས་མ་གཏོགས་ཞེ་པོ་ཅིག་མེ་མདའ་ཁྱེར་ནས་འདི་བྱེད་དགོས་ཡས་ཞེ་དྲག་ཡོད་མ་རེད། སློབ་སྦྱོང་དཔེ་ཡག་པོ་རེད། ད་དེ་ནས་ཕར་ཅིག་སློབ་སྦྱོང་བྱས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 ་71ལོ་སླེབས་དུས་སྒང་ད་ང་ཚོའི་དམག་དཔོན་ཆེ་ཤོས་དེ་ད་ང་ཚོ་ལ་ཤེར་ལབ་ཀྱི་རེད། ཨ་མ་ར་ཤེར་ལབ་ཀྱི་རེད་ཁོས། ད་ཁོ་ཡོང་བྱས་ཏེ་ང་ཚོའི་ཤེར་ད་ལོ་ད་ག་ཚོད་སློབ་སྦྱོང་བྱས་རེད། ཨ་ནི་ད་ཁྱེད་རང་ཚོ་བོད་ལ་འགྲོ་ཡ་གི་ཨ་ནི་མོ་ཀ་རག་པ་ཡིན་ན་དུས་ཚོད་རག་པ་ཡིན་ན་ཁྱེད་ཚོ་ག་འདྲས་འདུག་ང་ལྟ་ཚོད་ལྟ་གི་ཡིན་ཟེར། ཨ་ནི་ང་ཚོ་བང་ལ་དེ་ཤི་ལ་མི་5000བཏང་རེད། བང་ལ་དེ་ཤི་དམག་ལ་དང་པོ་དེ་ད་ཁོང་ཚོའི་ལྟ་ཚོད་ལྟ་ཡ་ཡིན། ད་དེ་གཅིག་དངོས་གནས་ལྷ་མཁའ་འགྲོ་ཆོས་སྐྱོང་སྲུང་མའི་གི་ཐུགས་རྗེ་འོད་ཟེར་ཟེར་ན་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཟེར་ན་རེད། དེ་དུས་སྒང་ལ་མི་ཚང་མ་མི་ལོ་རྒན་པ་ཙང་ཙང་བོད་ནས་མར་སླེབས་མཁན་དེ་གས་དེ་གི་སྡུག་རུས་ཟེར་ན་རེད། དཔེ་མ་སྲིད་ལས་ཀ་ཡག་པོ་བྱུང་བ་རེད། ལམ་འགྲོ་རྒྱུགས་པ་རེད། འོ་ད་འདི་ལམ་འགྲོ་རྒྱུགས་བང་ལ་དེ་ཤི་དམག་ལ་ཕྱིན། རྒྱ་གར་འདི་ནས་ཕར་རོགས་པ་འགྲོ་གི་ཡོད་རེད་དེ་བང་ལ་དེ་ཤི་ལ་དམག་མི་གཅིག་འགྲོ་ཐུབ་ཀྱི་ཡོད་མ་རེད། འདི་ནས་ཕར་རྒྱ་གར་འགྲོ་ས་ཁོ་རང་ཡོད་མ་རེད། དཀྱིལ་དེ་ལ་ད་མཚོ་རབ་བྱས་དེ་ནས་ཕ་གིའི་རི་སྒང་ལ་པ་ཀི་སི་ཐན་དམག་མི་བྱས། འདི་ནས་ཕར་རྒྱ་གར་བརྒྱུད་འགྲོ་མ་གཏོགས། འདིའི་སྐབས་ལ་ང་ཚོ་མི་5000འདི་ནས་ད་དེབ་གཅིག་ལ་ད་གཡུག་ཡོད་མ་རེད། མི་100ཙམ་བརྒྱ་ཤོག་གཉིས་ཙམ། དེ་དུས་ང་ཚོ་ཀ་ལམ་ལབ་ཀྱི་རེད། ཀ་ལམ་ཟེར་ན་གུ་རུབ་གཅིག་ནང་བརྒྱ་ཤོག་བདུན་བདུན་ཡོད་རེད། དེ་འདྲའི་བླུགས་ནས་གནམ་གྲུའི་ནང་འཁྱེར་ནས་རི་ཕ་ནང་ལ་གཡུག་པ་ཀི་སི་ཐན་ས་ཆའི་ནང་མཚན་ནག་ཁུང་ལ་གཡུག་ཨ་ནི་ཕ་ནས་ཚུར་ཡོང་ནས་པ་ཀི་སི་ཐན་བརྒྱུད་བཞག་པའི་རི་དེ་ང་ཚོས་ཁོང་ཚོ་ཚུར་ལེན། ཨ་ནི་གཞི་ནས་རྒྱ་གར་དམག་མི་དེ་ནས་ཕར་ཕྱིན། ཉི་མ་བཞི་གི་ནང་ལ་པ་ཀི་སི་ཐན་ག་ས་བང་ལ་དེ་ཤི་དམག་འཐབ་པ་རེད། ལགས། འོ་ད་དེ་འདྲས་བྱས་དེ་ནས་དམག་ནས་ཚུར་ལོག་ད་དེ་དུས་སྒང་ལ་གསང་བ་ཞེ་པོ་ཡོད་ཟེར་གྱི་ཡོད་རེད། དེ་ཡིན་ན་ང་ཚོ་ད་ཕ་ནས་ཚུར་ལོག་ཡོང་དུས་ཅིག་ད་ཆུ་རྒྱ་ཚེ་ནང་བླུག་དུས་སྒང་ཆུ་རྒྱ་ཚེ་མི་འགྲོ་སའི་ནང་བླུག་ཡོད་མ་རེད། འོག་ལ་ཅ་ལག་བླུག་ས་ཡོད་རེད། དོ་པོ་བླུག་ས་དེ་འདྲའི་ནང་བླུག་ནས་ཨ་ནི་དམག་ཐག་ཆོད་ཡོང་དུས་སྒང་ཀལ་ཀ་ཏར་སྐྱེལ་བ་རེད། ཨ་ནི་ཀལ་ཀ་ཏ་ནས་རི་ལིའི་ནང་བླུག་ནས་ཨ་ནི་ལྡེ་ར་ལྡུན་རང་འཇགས་སླེབས་པ་རེད། ཨ་ནི་ལྡེ་ར་ལྡུན་སླེབས་དུས་སྒང་ལྡེ་ར་ལྡུན་ཊི་སི་སླེབས་དུས་སྒང་ད་ང་ཚོའི་དམག་ཁང་གི་ནམ་རྒྱུན་ཝེཊ་ཀེན་ཊིན་ཟེར་ང་ཚོ་ད་དམག་མི་གི་ཅ་ལག་ཉོ་ས་དེ་ཁོ་རང་ཚོ་ཁྲི་ཀ་དར་བཟོ་རེ་བྱོས་རེད། ཁོ་པའི་རི་ལི་ཊི་སི་ལ་དེ་མགོ་ནས་རྐུབ་བར་དུ་རྒྱ་ཤོག་བརྒྱབ་ནས་དེ་ནས་ང་ཚོ་བང་ལ་དེ་ཤི་དམག་འཐབ་ལོག་ཡོང་གི་ཡོད་རེད་བ། ཨ་ནི་ཁོང་ཚོ་དེ་ཡ་ཊི་པར་ཊི་བྱས་གྲ་སྒྲིག་བྱས་འདུག་ཨ། ད་དེ་སླེབས་ནས་བེན་ཌི་སླེབས་ནས་ང་རང་ཚོ་དམག་ཁང་ནས་བེན་ཌི་རྡུང་དུས་མ་གཏོགས་ད་དུང་ང་ཚོ་རི་ལི་ནང་ནས་ཧ་གོ་གི་ཡོད་མ་རེད། ག་འདྲ་ཡིན་མིན། ད་བང་ལ་དེ་ཤི་གསར་པ་ཅིག་ད་འདུག་སེ་རི་ལི་ནང་སླེབས་ཡོད་རེད། ང་ཚོ་འཐབ་རྡོ་བཙུགས་ཡས་འཁྱེར་ནས་དེ་དུས་ད་མི་རྒན་ཙང་ཙང་རེད་བ། བང་ལ་དེ་ཤི་སླེབས་དུས་སྒང་ད་ཁ་ལག་ཟས་མི་ཟས་ཀྱི་ཞེ་པོ་ཅིག་འབེལ་འབེལ་ལྷུག་ལྷུག་ཟ་ཡས་ཡོད་མ་རེད། མང་ཆེ་ཉ་རེད། ཉ་ཁོ་ཡ་བཙོས་ས་ཧ་ཡང་སི་ཡོད་མ་རེད། ཀྲིན་ཀོ་ནང་བཙོས། ཨ་ནི་དེ་དུས་སྒང་ལ་དུག་ལོག་དེ་སྐྱོ་པོ་ཞེ་དྲག་རེད། དགོང་དག་མར་ཉལ་ན་སྔོན་མ་ཅི་ནི་གི་འབོ་ར་བྱུང་བ་རྩ་རས་ཡག་ག་ཅིག་དེ་རེད། ཉལ་ཆས་ཟེར་ན་དེ་རེད། ཉི་མའི་གུང་ཟེར་ན་དེ་རེད། འདི་འདི་ནས་ཨི་ཁུང་ཕུད་དེ་གོན་ཡར་ཞུ་ནང་བཞིན། ད་དགོང་དག་ཉལ་ན་ད་ག་རེད། དམག་རྒྱབ་ན་ལས་ད་ག་རང་གང་འགྲོ། ཨ་ནི་ཚུར་ལོག་ག་ལ་ག་དེ་ལ་ཅི་ད་གང་ཟེར་དེ་སླེབས་དུས་སྒང་ཨ་ནི་གཞི་ནས་ང་ཚོ་དམག་ཆས་སླེབས་སོང་ལ། ད་དམག་མི་དུག་ལོག་དེ་སོ་སོས་ཡར་ཕི་ཊིང་མ་བཟོས་ན་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་བ། ད་ཕི་ཊིང་བཟོ་ལོང་ཡོད་མ་རེད་བ། ཆེན་པོ་ད་ག་རང་གོན་ནས་ཨ་ནི་ལྡེ་ར་ལྡུན་སླེབས་སོང་ང་ཚོ། ཨ་ནི་ད་ལྟ་རཱཇ་པུར་ཟེར་དེ་བ་ཡོད་དུས་སྒང་ང་ཚོ་བོད་མི་དེ་ཚོ་གིས་ཊི་པར་ཊི་གྲ་སྒྲིག་བྱས་ཏེ་དེ་ད་ངོ་ཚ་ཡ་འདྲ་བ་རེད། དུག་ལོག་ནི་ད་ཕི་ཊིང་རྒྱུ་ནི་ཡོད་མ་རེད་བ། དེ་འདྲའི་རུ་ཅིག་གོན་ཅན་དུ་བྱས་ནས་ཨ་ནི་དེ་ལས་ཨ་ནི་དེ་ནས་དེ་དམག་ཁང་དེ་ད་བང་ལ་དེ་ཤི་ལ་ཡག་པོ་བྱུང་ཤག་ལབ་ནས་ཨ་ནི་གཞི་ནས་དེང་སང་གི་ཨར་མི་སློབ་སྦྱོང་འདི་ད་འགོ་བཙུགས་པ་རེད། དེའི་སྔོན་ལ་ང་ཚོ་ཅིག་དྲིལ་དམག་རྩིས་རྩེ་ཟེར་འགྲོ་ས་ལམ་ཞུ་ཟེར་འདི་འདྲ་རྒྱུ་ནི་ཡོད་མ་རེད། སྐྲ་དེ་ཚོ་དེ་འདྲའི་ཐུང་ཐུང་བཟོ་གི་མ་རེད། གང་འོང་ག་བ་ཡིན་ན་གང་འོང་བ་ལ་ནང་བཞིན་དེ་རྒྱ་དམག་སློབ་སྦྱོང་རེད། དེ་ནས་དེ་ནི་ཨར་མི་གི་སློབ་སྦྱོང་གཞི་ནས་འགོ་བཙུགས་པ་རེད། ཡག་པོ་འདུག་ཟེར་འགོ་བཙུགས། འདི་འགོ་བཙུགས་ནས་དེ་ནས་འདི་ལ་ག་ཟེར་བས་གི་ལེ་ཤི་ལ་བཏང་བ་རེད་ང་ཚོ། གི་ལེ་ཤི་ལ་བ་ཊ་གཉིས་བ་ཊ་ལེ་གཉིས་བཏང་བ་རེད་ལ་དྭགས་ལ། ཨ་ནི་གི་ལེ་ཤི་ལ་བཏང་གི་ལེ་ཤི་ལ་རྒྱ་གར་དེ་ཚོས་ཟླ་བ་དྲུག་དྲུག་བསྡད་དགོས་རེད། ཚད་རེད་དེ་ཡིན་ན་ཟླ་བ་དྲུག་བསྡད་ཐུབ་ཀྱི་མི་འདུག་ད་ཁག་ཡོད་མ་རེད། ཁོང་ཚོ་ཚ་བའི་ལུང་པ་ནས་ལེན་མཁན་རེད། ང་ཚོ་བོད་མི་ཚོས་ད་དཔེར་ན་ང་ཚོའི་བ་ཊ་ལེ་འདྲ་ཡིན་ན་ཕེབ་ཨུ་ག་ཟེར་གྱི་རེད། ང་ཚོ་ཟླ་བ་14བསྡད་ཡིན། གི་ལེ་ཤི་ལ། དཔེ་གངས་ཁོ་རའི་དཀྱིལ་ལ། ད་དཔེ་རྩིས་པ་ཆགས་པའི་གངས་རི་རེད་ད། གངས་མ་གཏོགས་ག་ག་ཞིག་མཐོང་ཡ་ཡོད་མ་རེད། འོ་དེ་འདྲས་ཅིག་ཟླ་བ་14བསྡད། ད་ཅིག་ཟ་ཡས་འཐུང་ཡས་རེད་དེ་ཚོ་ནི་མི་རྒྱ་གར་གཞུང་གི་ག་རེ་ཡིན་ན་སྤྲད་གོན་ཡས་དུག་ལོག་དེ་ཚོ་ནི་ཡག་ཐག་ཆོད། དེ་འདྲས་རབ་རེད་ད་འདུག་བྱས་ཏེ། ཨ་ནི་གི་ལེ་ཤི་ལ་བསྡད། གི་ལེ་ཤི་ལ་རྒྱ་གར་གྱིས་བྱེད་མ་ཐུབ་དེ་ང་ཚོའི་དམག་མིས་བྱས། དེ་འདྲས་བྱས་དེ་ནས་སྐད་གྲགས་རབ་ཅིག་ཡང་འཇོག་བཞག་ཨ་ནི་གཞི་ནས་ད་ལྟ་རྒྱ་གར་གྱི་བདེ་སྲུང་གི་ཇོརྗ་ཕེར་ནན་ཌེ་ཟེར་མཁན་དེ་ད་བདེ་སྲུང་བཀའ་བློན་རེད། ཁོ་སླེབས་ནས་དེ་ནི་གཞི་ནས་ང་ཚོ་དམག་ཁང་ཨང་22དམག་མི་ལ་ད་ཨར་མི་ནང་བཞིན་ཐོབ་ཐང་བཟོས་པ་རེད་ཁོས། ད་དམག་མི་འདི་གས་འདི་དཀའ་ལས་འདི་འདྲས་རྒྱབ་ཐུབ་ཀྱི་འདུག་དམག་མི་འདི་གས་འདི་གསེར་རང་རེད་ཤག་འདི་གས་འདི་ལ་ཐོབ་ཐང་མེད་པ་ག་རེད། སྔོན་མ་ང་ཚོ་གུ་རི་ལ་རེད་ཐོབ་ཐང་ཡོད་མ་རེད་བ། ད་གཞི་ནས་རྒྱ་གར་ཨར་མི་མོ་ཊ་ག་ཚད་ཡོད་ན་བརྒྱ་ཤོག་གཅིག་ལ་དེ་ཐོབ་ཐང་དང་གླ་ཆ་རེད་དེ་ཚོ་ཆ་ཚང་ཡར་སྤར་ནས་ད་རྒྱ་གར་ཨར་མི་ནང་བཞིན་དགོས་ཀྱི་འདུག་ཟེར་ནས་ད་དེ་དུས་ཀ་ནས་འདུག་སེ་རག་པ་རེད། ད་དེ་ནས་བྱས་ནས་མུ་མཐུད་ནས་འགྲོ་དེ་འདྲས་བྱས་དེ་ནས་ཀར་གིལ་དམག་ཕྱིན་རེད། ཀར་གིལ་དམག་ཕྱིན་དུས་སྒང་ཡི་གེ་ཀར་གིལ་དམག་ལེན་མཁན་དེ་ང་ཚོའི་མི་ལེན་རེད། ད་ཡིན་ན་དེ་དུས་ང་ཚོ་གསང་བ་རེད་ལབ་ལ་དྭགས་སི་ཀའུ་ཊི་རེད་ལབ་དགོས་རེད་མ་གཏོགས་ཡི་གེ་རོགས་ཀི་ལིང་ཅན་འགྲོ་མཁན་དང་འཛག་མཁན་དེ་ཚོ་ང་ཚོའི་དམག་མི་རང་རེད། ད་དེང་སང་ཁོ་རང་ཚོས་བཤད་ཡོང་གི་འདུག་བ། དེ་དུས་གསང་བ་རེད། དེང་སང་འདུག་བཤད་ཡོང་གི་རེད། ད་ག་ནང་བཞིན་ད་ལྟ་མངའ་སྡེ་དེ་ཚོའི་ནང་ལ་མངའ་སྡེའི་བློན་ཆེན་དེ་ཚོ་དང་ཨ་ནི་མོ་དི་དང་དེ་ཚོ་ལ་གྲང་རིགས་ནག་པོ་གོན་མཁན་དུག་ལོག་ནག་པོ་གོན་ནས་བསླབ་སྦྱོང་བྱེད་མཁན་ཞིག་འདུག་བ། དེ་བསླབ་སྦྱོང་དེ་ང་ཚོས་ཕུལ་རེད། ཁོ་ཚོ་ལ་དང་པོ། དང་པོ་བསླབ་སྦྱོང་དེ་ང་ཚོས་ཕུལ་རེད། མོ་ཊ་རྡུང་ཁ་རྒྱག་ཡས་དང་ཨ་ནི་རྦད་དེ་དཔོན་པོ་ཆེན་པོ་དེ་ཚོ་ག་འདྲས་སྲུང་དགོས་ཀྱི་ཡོད་མེད་དེ་ཚོ་ཆ་ཚང་ང་ཚོ་གི་སར་ས་བ་ཟེར་དེ་བསླབ་སྦྱོང་དེ་ཕུལ་རེད། ད་དེ་ནས་རིམ་པས་རིམ་པས་ཁོ་རང་དེ་བྱས་ད་དེང་སང་ཚང་མ་འདུག་སེ་རིམ་པས་རིམ་པས་ཐོན་འགྲོ་གི་ཡོད་རེད། ད་དེ་ནས་བར་སྐབས་གཅིག་ལ་རྒྱ་གར་གྱི་གསེར་གྱི་ལྷ་ཁང་འདི་ནང་ལ་ཨ་ཏང་བ་འདི་འཛུལ་ནས་རྙོག་དྲ་ཅིག་བྱུང་སོང་བ་ལ། དེའི་སྐབས་ལ་ང་ཚོའི་མི་ཕྱིན་ནས་བཏོན་པ་རེད། ལགས། འོ་དེ་འདྲའི་རབ་རེད། ད་དེ་འདྲའི་རབ་བྱས་ལོ་རྒྱུས་ལ་ཆ་བཞག་ན་འོ་དེ་འདྲའི་རབ་བྱས་ད་ལྟ་བར་དུ་ལ་ཅིག་དངོས་གནས་དྲང་གནས་ཧུར་ཐག་པ་ཐག་འདྲ་ཞབས་ཕྱི་ཞུས། ལོ་29དམག་མི་ནང་དུ་ཞབས་ཞུས་པ་ཡིན། དེ་ནས་མར་ཡོང་དེ་གཞིས་ཆགས་ལ་མར་སླེབས། གཞིས་ཆགས་ལ་མར་སླེབས་ནས་ལོ་22སྤྱི་ཚོགས་ཞབས་ཕྱི་ཞུས་པའི་གི་རྡ་རམ་ས་ལ་ལས་ཁུངས་ནས་མར་ལག་འཁྱེར་འདུག་སེ་འཁྱེར་ཡོད་ཞུས་པ་ཡིན། ལགས། སྤྱིར་བཏང་གི་དང་པོ་དེ་ཚུགས་དུས་ང་ཚོ་དམག་མི་ལ་ཡོད་རེད། ད་ཡིན་ན་ང་ཚོ་དམག་མི་ཆུ་དེ་ཚུར་སླེབས་ཡོང་དུས་གང་ད་དེ་གཞིས་ཆགས་དེ་སླེབས་དུས་དང་པོ་ཆ་ཚང་དེ་ལུང་པ་ཁོ་རང་ཆ་ཚང་ཤིང་ནགས་བྱས། ཨ་ནི་བེ་རམ་པུར་ཟེར་དེ་ནས་ཡར་པ་ལ་ཁིན་ཌི་ཟེར་དེ་ལ་ཞོགས་པའི་མོ་ཊ་གཅིག་ཡར་ཡོང་གི་འདུག་བཱས་གཅིག་དགོང་དག་མར་འགྲོ་གི་འདུག་མ་དེའི་སྐབས་ལ་ག་རི་གཅིག་མ་རྩ་བ་ཉིད་ནས་མི་འདུག་ད་དེའི་གཡས་གཡོན་དེ་བ་ལ་ད་ཨ་ནི་དེ་བ་ལ་གླང་ཆེན་ལ་སོགས་པ་དང་ཨ་ནི་དོམ་ལ་སོགས་པ་དང་དེ་འདྲས་ད་དཔེ་འབེལ་པོ་རེད། ད་ལྟ་སྐྱག་པ་ཚ་པོ་དེ་འདྲས་ཡོད་རེད། ད་འདི་ཡོད་དེ་ཟམ་པ་ཅིག་ཡོད་རེད། དེའི་སྒང་དེ་ལ་ང་ཚོ་དེ་དུས་སྒང་ལ་འདི་ལ་གྲྭ་པ་བརྒྱ་ཤོག་གསུམ་ཙམ་ཅིག་ཡོད་རེད། དགོང་དག་དེ་སྐོར་ར་འགྲོ་དུས་ལ་དྲེད་མོང་གིས་འདི་ནས་འཇུས་ནས་ཁྲིད་ཕྱིན་རེད། དེ་འདྲས་ཀྱི་སེམས་ཅན་དྭངས་མ་རེད། གླིང་འདི་ཤིང་ནགས་རེད། ད་ཤིང་ནགས་འདུག་བཅད་གི་བཅད་གི་རློན་པ་ཡར་བཙུགས་ནས་ཁང་པ་བཟོ་གི་བཟོ་གི་ཨ་ནི་སྤྲད་གི་སྤྲད་གི་བྱས། ད་ད་ལྟ་ཞིང་ས་རེད། འདི་ཚོ་ཐང་འདི་ཚོ་ཚང་མ་ང་རང་ཚོའི་མིས་བཟོས་བཞག་རེད། རྒྱ་གར་གཞུང་དེ་བྱས་ཨ་ནི་ཤིང་རྩ་ཅིག་ཞིང་ཁའི་སྒང་ནས་སོ་སོས་བརྐོ། དེ་འདྲས་བྱས་འདུག་བྱས་གཞིས་ཆགས་འདི་ཚུགས་རེད་དང་པོ། ད་དེང་སང་ད་གཞིས་ཆགས་ཡར་རྒྱས་ཡག་པོ་ཕྱིན་བསྡད་པ་རེད། ད་ཡིན་ན་གཞིས་ཆགས་ཡར་རྒྱས་ཡག་པོ་ཕྱིན་ཡོད་རེད། ང་ཚོ་ཕྱི་དངོས་པོའི་ཡར་རྒྱས་ད་དཔེ་ཡག་པོ་ཕྱིན་ཡོད་རེད། ད་ལྟ་ནང་གི་སེམས་འདི་ད་ཡར་རྒྱས་འགྲོ་ཡ་ལ་ཁག་པོ་འདྲ་བོ་རེད་ཤག་ད་ག་ནང་བཞིན་ད་སྔོན་མ་ང་ཚོ་དམག་མི་ནང་ཡིན་ན་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། དཀའ་ལས་རྒྱབ་པ་རེད། ད་དེང་སང་ལོ་ཆུང་ང་ཚོས་སྤྱིར་བཏང་གི་ད་མི་ད་ཡག་པོ་ཡོད་རེད། ན་ནིང་ལ་དྭགས་ལ་དམག་རྒྱབ་དུས་ལས་སྐད་གྲགས་འདྲ་བོ་ཡག་པོ་བྱུང་ཡོད་རེད་དེ། ད་ཡིན་ན་ད་ག་ཙམ་ཅིག་གི་དཀའ་ངལ་ཅིག་སྔོན་མ་ང་ཚོ་ནང་བཞིན་བརྒྱབ་པ་ཡིན་ན་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ལོ་ཆུང་ང་ཚོ་ད་ག་ཙམ་འགན་འཁྱེར་ཐུབ་ཀྱི་མི་འདུག་བ། ད་ཡིན་ན་ཡང་གི་ལེ་ཤ་དེ་བ་སླེབས་དུས་སྒང་ལ་ཁོ་ཁྲག་དེ་གཅིག་པ་རེད་བ། ཧབ་ཏ་གཅིག་ཙམ་ཅིག་ཁག་པོ་འདུག་དེ་ནི་བློ་ཐག་ར་ཆོད་ནས་ཨ་ནི་དེ་ཚོ་ཡག་པོ་རེད་ཡོང་གི་འདུག་ག་རེ་ཟེར་ན་ཁོ་ཆོས་ཐོག་འགྲོ་ས་ནི་ཡོད་མ་རེད་བ། གི་ལེ་ཤ་སླེབས་ན། ཁོ་ཆོས་ཐོག་འགྲོ་ན་གནམ་གྲུ་རག་མེད་ན་ནི་འགྲོ་ས་ཡོད་མ་རེད། ད་ག་ཚོད་ཚོད་ཚོད་བྱས་ན་གངས་སེང་གེ་དཀྱིལ་ཟག་འགྲོ་གི་རེད་བ། ཤི་འགྲོ་གི་རེད་བ། ཨ་ནི་བའི་བློ་ཐག་ར་ཆོད་འགྲོ་དུས་གང་ཡང་སྤུ་གུ་དེ་ཚོ་ཡག་ཐག་ཆོད་འགྲོ་ཆགས་ཡོང་གི་འདུག་ལགས། ད་དེའི་སྐབས་ལ་ང་ཚོའི་སྐབས་ལ་ད་ད་ལྟ་དམག་ཁང་ནང་ཆ་བཞག་པ་ཡིན་ན་ཅིག་ཐ་མག་འདྲ་མ་འདྲ་འཐུང་གི་ཟེར་མཁན་འདྲ། སྦང་ཟ་གི་ཟེར་མཁན་འདྲ་བ་ཅིག་ཅིག་དེ་འདྲས་ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་འདུག་ག་དེ་ལ་དེང་སང་དེ་ང་ཚོ་དམག་ཁང་ནང་ད་ཏོག་ཙམ་ཡོང་གི་འདུག་དེ་ད་ང་ཚོ་གི་བོད་མི་གི་ཞབས་འདྲེན་འདྲ་ཆེ་ཤོས་ཅིག་དེ་འདྲས་ཅིག་ང་རས་མཐོང་བསྡད་ཀྱི་འདུག་ལགས། ད་ཅིག་ང་ཚོའི་གྲས་འདི་ད་མི་རབས་ལས་མ་སོང་ན་ད་རྫོགས་འགྲོ་གི་འདུག་ཨ། ད་མུ་མཐུད་འདི་ནས་ཡ་ཅིག་ད་ལྟ་ད་དེ་འདྲའི་སྤྱི་བཏང་གི་འགྲོ་བསྡད་ཀྱི་ཡོད་རེད་དེ། ད་སྔོན་མ་ང་ཚོ་དེ་དང་དེང་སང་ཆ་བཞག་ན་དམག་ཁང་དེ་ཚོ་ག་ལ་གང་འཚམ་ཉམས་ཚར་ཡོད་རེད། ག་རེ་ཟེར་ན་སོ་སོ་སོའི་གི་འགན་ཅིག་ཡོད་རེད་བ། དེ་ཏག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 ་འཁྱེར་མ་ཐུབ་དུས་གང་རྒྱ་གར་གི་དེ་ནང་བཞིན་ཆ་བཞག་གི་མི་འདུག་ཨ། དཔེར་ན་ང་འདྲ་བྱིན་པ་ན་སྔོན་མ་ཨེ་ཀ་ཌེ་མི་ཟེར་དེ་ལ་བསྡད་པ་རེད། ང་ཚོ་བསླབ་སྦྱོང་དང་པོ་འགོ་བཙུགས་ས་དེ་ལ། ཆ་ཚང་ཟླ་བ་9ཕྱིན་ནས་བསླབ་སྦྱོང་ཐོན་འདུག་ན་ཐོན་འདུག་ཐོན་མེད་ན་ཐོན་མེད། ཡང་བསྐྱར་ག་རེ་བྱེད་དགོས་ན་ཆ་ཚང་ང་ཚོ་ལ་དབང་ཚད་ཡོད་རེད། ད་དེང་སང་འདི་དབང་ཚད་འདི་མེད་པ་ཆགས་འདུག་ཨ། འདི་ག་རེ་བྱས་ནས་ཆགས་རེད་ཟེར་ན་སོ་སོའི་རྐང་པའི་སྒང་སོ་སོས་ལངས་མ་ཐུབ་པའི་རྐྱེན་གྱིས་ད་དེ་འདྲས་འགྲོ་འདུག་ཨ། ཉམས་ཆག་དེ་འདྲས་འགྲོ་གི་འདུག་ཨ། ད་དེ་འདྲས་ལབ་ག་ཕྱིན་པ་ཡིན་ན་ནི་ལོ་ཆུང་བ་ཚོ་ཡང་ཏོག་ཙམ་སེམས་པ་འགྲོ་གི་མི་འདུག་ཨ། ཁྱེད་ཚོ་དམག་མི་ལ་རྒྱུན་རིང་བ་བསྡད་ནས་སྐྱག་པ་མང་ང་བཏང་ཡོད་ཀྱི་རེད་ཟེར་མཁན་དེ་འདྲས་ཁ་ཤས་དེ་གསུང་གི་འདུག་ཨ། ད་བདེན་པ་ཅན་དེ་འདྲས་རེད་ཀྱི་རེད། གཞི་དངོས་གནས་མུ་མཐུད་ནས་ད་ལྟ་ཁོང་ཚོ་འདི་འདྲས་ཡ་མིང་ཆེན་པོ་ནང་བསྡད་དགོས། དེང་སང་གླ་ཆ་ཆེན་པོ་ཡོང་དགོས། དམག་ཕྱིན་འདི་བར་རྟགས་མ་རག་དགོས། དེ་ཚོ་ད་སྔོན་མ་གི་ད་62འཛུལ་མཁན་དམག་མི་དེ་ཚོའི་ཐུགས་རྗེ་བཀའ་དྲིན་རབ་ཅིག་རེད་ད། ལགས། འོ་དེ་འདྲས་རེད་ཅེས་ཞུ་ཡས་ཡིན་སྐུ་ཞབས། ད་ད་ལྟ་ཕའི་བུ་ག་ཟེར་དེ་ནང་ལ། ད་ལྟ་སྨར་ཁམས་ནང་ལ་ཕེབས་པའི་སྐབས་སུ་སྐད་གྲགས་ཆེ་ཤོས་རེད་ད། ད་འདི་སྐད་གྲགས་ཆེ་ཤོས་ཡོང་ཡས་དེ། ང་གཉིས་མི་གཉིས་ཀྱི་མིང་ཡོད་དེ་ན། གཅིག་ད་ལྟ་ཡི་གེ་རྡ་རམ་ས་ལ་ལ་ཕོ་བྲང་ནང་འདུག་བ་གཟིག་པ་རྒྱགས་པ་ཅིག་འདུག་བ། འདི་དང་ང་གཉིས་གཉིས། ང་གཉིས་གཉིས་ཀྱི་དཔེ་མ་སྲིད་པའི་གི་མིང་བཟོས་ཡོད་རེད། ད་ང་རང་ཆ་བཞག་ནས་འདིའི་སྔོན་ལ་ཨ་ནི་ཝི་ཀ་སི་གསུམ་བསྡད་རེད་ཡི་གེ་ལ། ཡི་གེ་ཀྲོབ་ཆེ་ཤོས་ཅིག་ཡོད་རེད། དེ་ལ་འགྲོ་ན་མོ་ཊའི་ནང་ལ་འདུག་སྐོར་ར་བརྒྱབ་འགྲོ་ན་ཉི་མ་ཕྱེད་ཀ་མོ་ཊའི་ནང་འགྲོ་གི་རེད། ཉི་མ་གཉིས་གོམ་པ་བརྒྱབ་འགྲོ་གི་རེད། ཌིས་ཀོ་ལ་སེན་བརྒྱབ་ནས། ད་དེ་ལ་ངས་དང་བླངས་ཐོན་ནས། འདི་ནས་ཡང་ངས་ལམ་ཁ་གསར་པ་ལྟ་ག་འགྲོ་དགོས་ཟེར། ང་ཚོའི་སི་ཨོ་དེ་ལབ་རེད། སི་ཨོ་དེ་འགྲིག་གི་རེད་ཟེར་ལབ་ནས་ལམ་ཁ་དེ་བཙལ་ག་ཕྱིན་པ་རེད། ངས་པ་ཀི་སི་ཐན་གྱི་ས་ཆ་ཀི་ལོ་མི་ཊར་4་ས་ནས་འགྲོ་དགོས་རེད། ད་དེ་ནས་ཡར་འགྲོ་ན་ཉི་མ་གཅིག་ལ་ཡར་སླེབས་དགོས་རེད། ཉི་མ་གཅིག་ལ་མར་སླེབས་དགོས་རེད། ད་དེང་སང་ག་ཚོད་ཙམ་ཅིག་གི་ལས་སླ་དུ་ཕྱིན་པ་རེད། སྔོན་མ་མོ་ཊའི་ནང་ཕྱིན་ནས་ཨ་ནི་གོམ་པ་བརྒྱབ་ནས་ཉི་མ་གཉིས་འགྲོ་ས་ལ་དེང་སང་ཉི་མ་གཅིག་ལ་སླེབས་དགོས་རེད། དེ་འདྲས་ཀྱི་དང་བླངས་ཐོན་ནས་ཞབས་ཕྱི་ཞུས་པ་ཡིན། ད་ག་ནང་བཞིན་རྒྱ་གར་གྱི་བརྒྱ་ཤོག་གཅིག་ཆ་ཚང་དམག་ཕྱིན་ནས་ཤི་ནས་མི་12་མ་ལྷག་ཡོད་མ་རེད། མི་12་དེ་ལ་ཨ་ནི་ཟ་ཡས་ཁ་ལག་དང་ཆུ་དང་རྫས་འདི་དེ་ཚོ་སྐྱེལ་རག་གི་ཡོད་མ་རེད། དེ་ཚོ་སྐྱེལ་ག་འགྲོ་ཡས་ལ་ང་ཚོ་ཡང་དང་བླངས་ཐོན་ནས་མི་དྲུག་ཕྱིན་ཡིན་ང་། ཐག་པ་ཁོ་རའི་སྒང་ལ་འཛེགས་ནས་ཨ་ནི་ཡི་གེ་སྒང་ལ་རྫས་འདི་སྐྱེལ་ཡོད་རེད། ར་སིན་སྐྱེལ་ཡོད་རེད། ཚང་མ་ཏོག་ཙམ་སྐྱེལ་ཡོད་རེད་ད། ད་ག་ནང་བཞིན་གཟིག་པ་གི་ག་རེ་བྱས་ཡོད་རེད་ཟེར་ན། ཁོ་མེ་སྒྱོགས་རྒྱག་མཁན་གྱི་དཔོན་པོ་རེད། ཨ་ནི་ཁོས་མེ་སྒྱོགས་དེ་བརྒྱབ་དེ་བརྒྱབ་ཟེར་ས་བཀྲ་ནང་ནས་ཨང་ཀི་སྤྲད་རེད་བ། དེ་འདྲས་སྤྲད་ནས་དཔེ་མ་སྲིད་སྐད་གྲགས་བཞག་ཡོད་རེད། ཕེ་ཝི་ཀ་སི་ནམ་མིང་ཡག་པོ་བཟོ་མཁན་དེ་དངོས་གནས་བྱས་ན་ང་གཉིས་གཉིས་རེད་ལགས། ང་གཉིས་གཉིས་ལ་རྟགས་མ་ཅིག་རག་ཡོད་རེད་གཞུང་གི་ལགས། འོ་དེ་འདྲས་རེད་བྱས་ཡིན་དགོས་བྱས། དེ་འདྲས་རེད་མེད་འགྲོ། ད་དེ་གཞིས་ཆགས་སླེབས་ནས་ལས་ཀ་བྱས་པ་དེ་ནི་བྱེད་དགོས་ཨ་ཡོད། ལགས། ད་དེ་ལགས། ད་ཡིན་ན་དེ་དམག་མི་ནས་མར་སླེབས་ནས་གཞིས་ཆགས་སླེབས་ནས་ས་གནས་གྲོས་ཚོགས་ནང་ལོ་12་ཙམ་བསྡད་ཡིན། རང་བཙན་ཚོགས་ཆུང་ནང་ལོ་6། ལོ་3་རང་བཙན་ཚོགས་ཆུང་ཚོགས་གཙོ། ཨ་ནི་ཡང་དངོས་གཉེར་བྱས་ནས་ལོ་3། ལོ་6་འདུག་ཞུས་ཡིན། ཨ་ནི་འོས་བསྡུ་ལས་འགན་ནང་ལོ་5་5་ཅན་སྐྱབས་ཏེ་གསུམ་བསྡད་པ་ཡིན། ཨ་ནི་དབུ་མའི་ལམ་གྱི་ནང་ལ་ལོ་3་ཙམ་བསྡད་ཡིན། ད་ག་ནང་བཞིན་འདི་པ་ཀེམ་གྱི་སྤྱི་མི་ཟེར་ར་བརྒྱ་དཔོན་ཟེར་ད་དབུས་གཙང་རྒྱུན་ལས་ཟེར་ར་དེ་འདྲས་མང་ཐག་ཆོད་དུ་ཞུས་ཡིན། ད་ག་ནང་བཞིན་ད་ལྟ་ལས་འགན་འདྲ་ག་རེ་ཡོད་ཟེར་ན་ང་ལ་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོའི་ལས་འགན་ཞུ་གི་ཡོད་ཞུས་ཡིན། གཞིས་ཆགས་ལས་ནི་ད་ལྟ་བར་དུ་ཞུ་ཐུབ་པ་དེ་ད་ལྟ་ཧུར་ཐག་པ་ཐག་ཏུ་ཞུས་པ་ཡིན། ད་ལྟ་བར་དུ་ལོ་80་སླེབས་སོང་། ལས་ཀ་ཧུར་ཐག་པ་ཐག་བྱས་པ་ལ་བརྟེན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བསམ་གི་འདུག་ད་ལྟ་བར་དུ་ན་ཚ་སྡུག་ག་ཟེར་མི་ཟེར་བྱུང་མ་སོང་། ད་དེང་སང་ཞབས་ཕྱི་ཞུ་ཡས་ཀྱི་གཅིག་གི་འདོད་པ་རབ་ཡོད་པ་ཡིན་ན་གཅིག་ཨམ་ཅོག་གིས་མ་གོ་མིག་གིས་མ་མཐོང་། ཨ་ནི་གཅིག་གི་སེམས་པའི་གི་འདི་ཀླད་པ་འདི་བསྡད་ཀྱི་མི་འདུག་ཏག་ཏག་ཅིག་དྲན་པ་འདི་མེད་པ་བྱས་ཨ་ནི་དེ་འདྲའི་དཀའ་ངལ་བྱས་ནས་ཞེ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ཡིན་ན་ད་ལྟ་གསུང་ཆོས་གོ་སྒྲིག་ཚོགས་ཆུང་འདི་ད་ལྟ་མུ་མཐུད་ནས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ནང་ཐུགས་རྗེ་ཆེ།